大众请起立。 观自在菩萨行深般若波罗蜜多时，照见五蕴皆空，度一切苦厄。舍利子，色不异空，空不异色，色即是空，空即是色，受想行识亦复如是。舍利子，是诸法空。 大家可以跟法王挥挥手，感谢法王的应允，慈悲授法。大家挥挥手，向法王祝贺一下。扎西德勒，扎西德勒，扎西德勒，法王好，法王好，法王好，扎西德勒，扎西德勒。 无明也无明尽，乃至无老死也无老死尽，无苦集灭道，无智亦无得，以无所得故，菩提萨埵。以般若波罗蜜多故，尽无挂碍，无挂碍故，无有恐怖，远离颠倒梦想，究竟涅槃，三世诸佛。以般若波罗蜜多故，得阿耨多罗三藐三菩提。故知般若波罗蜜多是大神咒，是大明咒，是无上咒，是无等等咒，能除一切苦，真实不虚。故说般若波罗蜜多咒，偈说咒曰：揭谛揭谛，婆罗揭谛，婆罗僧揭谛，菩提萨婆诃。 请接供曼达手印，供养三宝，供养法王，献供印。 天女献曼达，一献。再献。三献。礼成。ད་དག་པར་བས། 结印，请坐。 天女请出班。 དེ་ངས་ལ་ད་ང་ཚོ་ཤེས་རབ་སྙིང་པོ་བཏོན་ཚར་རེད། ད་གིན་ནི་ད་དངོས་གཞི་ད་བཀའ་ཆོས་དེ་རེད། ད་ངས་ལ་ད་ཁྱེད་རང་ཚོ་ནམ་རྒྱུན་རྒྱ་རིགས་ཚོས་སྨོན་ལམ་རྒྱག་ཡ་བརྗོད་པ། ཨོ། དུག་གསུམ་ཉོན་མོངས་སེལ་བར་ཤོག། ཤེས་རབ་སྣང་བ་འབར་བར་ཤོག་ཟེར། ཨ་ནི་ཕྱི་ནང་གི་བར་ཆད་ཀྱིས་མི་ཚུགས་པ་དང་། ཨ་ནི་ག་ས། རྒྱལ་སྲས་ཀྱི་ལམ་ལ་ཞུགས་ཟེར་ཅིག་གིས། ཁྱེད་རང་ཚོ་ཤོ་ལོ་ཀ་ད་ཤོ་ལོ་ཀ་ཟེར་བ་རེད། རྐང་པ་བཞི་ཅིག་སྨོན་ལམ་ཡག་པོ་ཞེ་པོ་ཅིག་འདུག་ག། འདི་ཁྱེད་རང་ཚོ་བཏོན་ཐུབ་ཀྱི་རེད་པ། ཅིག་བཏོན་དང་། ཡོད་མ་རེད་པས། 唱回向文哦。འོ་ཡ། ད་དེ་རིང་ཁྱེད་རང་ཚོ་ད་ཐའེ་ཝན་གྱི་ད་ཆོས་གྲོགས་ཚོ་ལ་ཡ་ཆོས་འབྲེལ་བྱེད་ཡ་ཅིག་གོ་སྐབས་བྱུང་བ་རེད། ཁྱེད་རང་ཚོས་དོན་གཉེར་ཆེན་པོ་བྱས། བྱས་ཙང་ང་ཡི་ད་ཅིག་ད་ག་ད་ཅིག་ཉན་མཁན་གྱི་གདུལ་བྱ་དོན་གཉེར་ཅན་ཡོང་པའི་ཁ་ཐུག་ལ་ད་དེ་ཆོས་བཤད་དེ་ཨེ་ནི་གང་ལྟར་ཅིག་ཤཱཀྱའི་དགེ་སློང་གི་ཅིག་ཡིན་པའི་ངོས་ནས་གང་ལྟར་འགན་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། འོས་བབ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་དེར་དེ་ཨེ་ནི་ཤེས་རབ་སྙིང་པོ་ད་མར་ཆོས་འབྲེལ་བྱས་ཏེ་ཨེ་ནི་ང་རང་སེམས་ལ་ཡ་དགའ་པོ་ཞེ་པོ་བྱུང་། ད་ད་སངས་རྒྱས་པའི་ཆོས་དེ་འཛམ་བུ་གླིང་འདི་སྒང་གི་ད་ཆོས་ལུགས་མང་པོ་ཡོད་པའི་ནང་གི་ད་ཆོས་གཅིག་ཆགས་བསྡད་ཡོད་རེད། ད་ཁྱད་པར་དེ་བཅོམ་ལྡན་འདས་ཁོ་རང་རང་གིས་ཨེ་ནི། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་ནས་ བཅོམ་ལྡན་འདས་ཁོ་རང་གིས་དེ་འདྲ་གསུངས་འདུག་ག། དགེ་སློང་རེད། ད་ག་ནང་བཞིན་གྱི་མཁས་པ་ཚོ་རེད། དེ་འདྲའི་གི་ཅིག་ཆོས་ལ་དོ་སྣང་ཡོད་མཁན་དེ་ཚོ་གྲས་དེ་ཨེ་ནི་བསྲེག་བཅད་གསེར་ལ་ཡ་བཅད་གཏུབ་བསྲེག་བྱས་ནས་བསྲེག་བཅད་བརྡར་གསུམ་བྱས་པ་ནང་བཞིན་བྱས་ནས་ཆོས་ལ་བོད་ཀྱི་བརྟག་དཔྱད་བྱེད་དགོས་རེད། བརྟག་དཔྱད་བྱས་ནས། ཨ་ནི་བཅོམ་ལྡན་འདས་ཁོ་རང་གི་ད་གསུང་ལ་ཡ་བརྟག་དཔྱད་བྱས་ནས་འདུག་སེ་ཡོང་དུས་དངོས་གནས་རང་ཨ་ནི་བོད་ཀྱི་རྒྱུ་མཚན་ལྡན་པ་ཅིག་གིས་ད་མཐོང་བྱས་ཡིད་ཆེས་ཨ་ནི་ཡོང་གི་འདུག་ན་ཨ་ནི་ངའི་ཆོས་དེ་ཉམས་ལེན་གྱིས་དེ་འདྲ་གསུངས་འདུག་ག། དེ་ཞེ་པོ་ཅིག་རེད་ཤག། འཛམ་བུ་གླིང་གི་དཔེ་ད་མི་ཆོས་ལུགས་ཚང་མ་ལོ་བྱམས་བརྩེ་གསུང་གི་ཡོད་རེད། མི་ལ་ཡང་ཕན་ཐོགས་ཀྱི་ཡོད་རེད། ཞེ་དྲག་ཡག་པོ་རེད། ཡ་རེད་དེ། སོ་སོ་སོའི་ཆོས་དེ་ལ་ཡང་ཁྱེད་རང་ཚོ་བརྟག་དཔྱད་བྱེད་ཟེར་གསུང་མཁན་དེ་ཧ་ལམ་བཅོམ་ལྡན་འདས་མ་གཏོགས་ཧ་ལམ་མེད་པའི་བཟོ་ཅིག་རེད་ད། ཆོས་ལུགས་དེ་དང་དེ་ཨེ་ནི་ངས་གསུངས་བཞག་པ་དེ་ཡིད་ཆེས་བྱེད་ཟེར་ནས་མ་གཏོགས་བརྟག་དཔྱད་བྱེད་གསུང་མཁན་ཧ་ལམ་ཡོད་མ་རེད། ད་བཅོམ་ལྡན་འདས་ཀྱིས་བསྲེག་བཅད་བརྡར་བའི་གསེར་བཞིན་དུ་ཨེ་ནི་བརྟག་དཔྱད་བྱེད། བརྟག་དཔྱད་བྱས་ནས་ཨེ་ནི་ངའི་བཀའ་བོད་ཀྱི་རྒྱུ་མཚན་ལྡན་པ་ཅིག་དང་རིགས་པས་ཇི་ཙམ་དཔྱད་ན་ཡང་ཨེ་ནི་བོད་ཀྱི་ངེས་པ་ཐོབ་ཡག་ཡོད་བསྡད་པ་ཅིག་གིས་ཨེ་ནི་ཆགས་ཡོང་གི་འདུག་ན་ཨེ་ནི་དེ་ངའི་ཆོས་དེ་གྱིས་ཅེས་གསུངས་བཞག་པ་དེ། ས་ད་དེ་འདྲའི་གི་ཐོག་ནས་རྒྱ་གར་ལ་ཡ་ཨེ་ནི་ཐོག་མར་ཨེ་ནི་བཅོམ་ལྡན་འདས་ཀྱིས་བདེན་བཞིའི་ཆོས་འཁོར་གསུངས། ཨེ་ནི་བདེན་བཞི་མར་གསུངས་ཡོང་དུས་ཙ་ནས་ཨེ་ནི་སྔོན་ལ་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཞེས་སོགས་ཀྱིས་བདེན་བཞིའི་ངོ་བོ་ལ་འདེབས་པ། དེ་ནས་བྱ་བ་ལ་འདེབས་པ། ད་བདེན་པ་བཞི་དེ་འདྲ་ཡིན་པ་ཡིན་ན་ཨེ་ད་དེ་ཅིག་ག་སོ་ཅིག་བླང་དོར་ག་རེ་བྱས་ཡོད་རེད་ལབ་པ་ཡིན་ན། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ད་དེ་འདྲ་གི་ཨེ་ནི་སྡུག་བསྔལ་ཤེས། ད་སྡུག་བདེན་ཤེས་པ་ཤེས་པ་བྱས། ཨེ་ནི་སྡུག་བསྔལ་མི་འདོད་པ་རྒྱུ་མཚན་གྱིས་དགོས་མ་རེད། ང་ཚང་མ་ལོ་འབུ་སྲིན་ཚུན་ཆད་ལོ་སྡུག་བསྔལ་མི་འདོད་པ་ཤ་སྟག་རེད། དེ་འདྲ་ཡིན་དུས་སྡུག་བསྔལ་མི་འདོད་ན་སྡུག་བསྔལ་གྱི་རྒྱུ་དེ་རྩད་བཅད་དགོས་པ་གལ་ཆེན་པོ་རེད་པ། དཔེར་ན་ང་རང་ཚོ་ཅིག་སྤྱིར་བཏང་ཡིན་ནའི་དཔེར་ན་ན་ཚ་རུ་ཅིག་གཟུགས་པོ་མ་བདེ་ཞིག་བྱུང་བ་ཡིན་ན་དེའི་རྒྱུ་དང་རྐྱེན་ག་རེ་རེད་འདུག་ག། དཔེར་ན་ཨེམ་ཆིས་དེ་བརྟག་དཔྱད་བྱས་བྱས་ཨེ་ནི་དེའི་བུ་གའི་རྒྱུ་སྔོན་འགོག་བྱེད་ཡ་ཅིག་གི་སྤྱིར་བཏང་གི་དཔེར་ན་ལུས་པོའི་ན་ཚར་ཆ་བཞག་ན་དེ་ཡོང་གི་ཡོད་རེད་པ། བྱས་ཙང་བཅོམ་ལྡན་འདས་ཀྱིས་སྡུག་བསྔལ་གྱི་རྒྱུ་དེ་རྩ་བ་དེ་ཀུན་འབྱུང་། དེའི་ནང་ནས་ལས་ཉོན་གཉིས་བྱས་ནས་ཡོད་པ་ཡིན་དུས་ཙང་ནས་ད་གང་ལྟར་ང་རང་ཚོ་ཅིག་ཨེག་ཤན་བྱས་ནས་ལུས་ཀྱི་བྱ་སྤྱོད་ཀྱི་ཐོག་ནས་ཨ་ནི་ལས་བསགས་ཡ་ཅིག་དེ་འདྲའི་གི་ལུས་ཀྱི་བྱ་སྤྱོད་དེ་འདྲ་ཅིག་ཡོང་ཡ་དེ་ཀུན་སློང་ལ་ད་ཐུག་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་སེམས་ཀྱི་ཨ་ནི་ད་དཔེ་ཅིག་སྐྱོན་ཅན་གྱི་ཨ་ནི་བྱ་བ་དེ་ཚོ་གྲས་དེ་མང་ཆེ་གང་ལྟར་ཆགས་སྡང་གི་བློས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཀུན་འབྱུང་ཟེར་ཡ་དེ་གསུངས་པ་རེད། ཨ་ནི་སྡུག་བསྔལ་ཤེས་པར་བྱ། ཨ་ནི་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་ཟེར་ཡ་དེ་སྤང་དགོས་རེད། ད་དེའི་གཞུག་གུ་དེ་བདེན་བཞི་དེ་བདེན་བཞིའི་ངོ་བོ་ལ་འདེབས་པ། བྱ་བ་ལ་འདེབས་པ། བྱ་བ་འབྲས་བུ་དང་བཅས་པ་ལ་འདེབས་པ་ཟེར་དུས་ཙང་ནས་ཨེ་ནི་ནང་པའི་ལྟ་གྲུབ་ཐུན་མོང་མ་ཡིན་པ་དེ་སླེབས་ཀྱི་ཡོད་རེད། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད་ཟེར་ཅིག་གི། བདེན་བཞིའི་ངོ་བོ་ལ་འདེབས་པ། བྱ་བ་ལ་འདེབས་པ། བྱ་བ་འབྲས་བུ་དང་བཅས་པ་ལ་འདེབས་པ་ཟེར་ནས་འོ་དེ་འདྲ་ཅིག་གསུངས་འདུག་ག། ད་དེ་ཨེ་ནི་སྡུག་བསྔལ་ཤེས་དགོས་རེད་དེ། ཨེ་ནི་དེ་ཕར་བརྟག་དཔྱད་བྱས་ནས་ཕྱིན་པ་ཡིན་ན་ཤེས་ཡ་ཡོད་མ་རེད། སྡུག་བསྔལ་ཤེས་པར་བྱ་སྟེ་ག་སོ་བར་ཕ་ག་ཡུལ་སྟེང་ནས་གྲུབ་བསྡད་མཁན་ཅིག་ད་མེད་དེ་བ་དེ་གསུང་གི་ཡོད་རེད། བྱས་ནས་ད་བཅོམ་ལྡན་འདས་ཀྱིས་ གང་ལྟར་ཨེ་ནི་དེ་འདྲ་བྱུང་འདུག་ག་ཁ་སང་། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་དང་། རིགས་པ་བརྒྱ་དག་གིས་ནི་འཛིན་པར་མཛད་ཟེར་ནས་ཡོང་གི་འདུག་ག་སྡུག་བསྔལ་གྱི་རྩ་བ་དེ་ཨ་ནི་ཀུན་འབྱུང་། ཀུན་འབྱུང་ཉོན་མོངས་པའི་ཀུན་འབྱུང་། ཉོན་མོངས་པའི་ཀུན་འབྱུང་གི་རྩ་བ་ཡ་ད་ཆགས་སྡང་གི་བློ་དེ་གིས་ད་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་འོ་དེ་ཨ་ནི་སྟོང་ཉིད་སྐོར་དེ་གསུང་གི་འདུག་ག་ད་དེ་འགྲེལ་བཤད་གསལ་པོ་དང་ཞིབ་ཚགས་པོ་དེ་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ། ནཱ་ལེནྡྲའི་མཁས་པའི་གཙུག་རྒྱན། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་ད་རྗེས་འབྲང་པའི་རིགས་པའི་དབང་ཕྱུག་འོ་ད་བསམ་གྱིས་མི་ཁྱབ་པ་རེད། ང་ཚོ་ལུང་སུ་བུ་ས་ཟེར་ནས་ང་ཚོ་ཟེར་བསྡད་ཡ་དེ། མགོན་པོ་ཀླུ་སྒྲུབ། ད་ཁོང་གི་སློབ་མ་འཛག་ཏོ་ཡོད་རེད་དེ། དེའི་ནང་ནས་ད་དཔལ་ལྡན་ཟླ་བ་གྲགས་པ། ད་དེ་ཨེ་ནི་ཀླུ་སྒྲུབ་ཀྱི་དགོངས་པ་པའི་རིགས་པ་བརྒྱ་དག་གིས་ནི་འཛིན་པར་མཛད་གསུངས་པ་ནང་བཞིན་ཀླུ་སྒྲུབ་ཀྱི་དགོངས་པ་དེ་པའི་རིགས་ལམ་ཕྲ་མོའི་ཐོག་ནས་མར་གཏན་ལ་ཕབ་མཁན་གཙོ་བོ་དེ་དཔལ་ལྡན་ཟླ་བ་གྲགས་པ་རེད་ཤག་བྱས་ད་དེ་ས་རྗེ་རིན་པོ་ཆེ་གིས། ཀླུ་སྒྲུབ་གཞུང་ལུགས་ཀུན་ལྡན་ཚལ། དྲི་མེད་མཁྱེན་པའི་དཀྱིལ་འཁོར་རྒྱས། གསུང་རབ་མཁའ་ལ་ཐོགས་མེད་རྒྱུ། མཐར་འཛིན་སྙིང་གི་མུན་པ་སེལ། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི། འོད་དཀར་ཕྲེང་བས་གསལ་མཛད་པ། བླ་མའི་དྲིན་གྱིས་མཐོང་བའི་ཚེ། བདག་གིས་ངལ་གསོ་ཐོབ་ཟེར་ཞེས་གསུང་གི་འདུག་ག་ཟླ་བ་གྲགས་པའི་གཞུང་ལ་བརྟེན་ནས་ཨ་ནི། མ་གཞི་རྩ་བ་ཤེས་རབ་ཀྱི་འགྲེལ་པ་མང་པོ་ཡོད་རེད་དེ། ཡིན་ནའི་གཙོ་བོ་དེ་ཨ་ནི། དོན་འགྲེལ་དབུ་མ་འཇུག་པ། ཨ་ནི་ཚིག་འགྲེལ་ཚིག་གསལ། ད་དབུ་མ་འཇུག་པ་འཇུག་པ་རང་འགྲེལ་དུ་བྱས་པ་ད་འདི་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་བྱས་ཙང་ཀ་ད་དེའི་ཐོག་ནས་ཨ་ནི་ད་ང་ཆ་བཞག་ན་དབུ་མ་འཇུག་པ་དང་མངོན་རྟོགས་རྒྱན་ཆུང་ཆུང་སྒང་ནས་བློ་ལ་ཟིན་པ་རེད། དེ་ནས་ད་མངོན་རྟོགས་རྒྱན་སྦས་དོན་མངོན་རྟོགས་ཀྱི་རིམ་པ་ཟེར་ནས་ཡུམ་ཤེར་ཕྱིན་གྱི་སྦས་དོན་མངོན་རྟོགས་དེ་ཚོ་གྲས་དེ་ས་ལམ་འགྲོ་ཡ་དེ་ཚོ་གྲས་དེ་གཙོ་བོ་མངོན་རྟོགས་རྒྱན་གྱིས་གསུང་གི་ཡོད་རེད། བྱམས་ཆོས་སྡེ་ལྔའི་ནང་གི་ད། ཤེར་ཕྱིན་གྱི་ཨེ་ནི་པའི་གཞུང་གི་དངོས་བསྟན་སྟོང་ཉིད་ཀྱི་སྐོར་དེ་མགོན་པོ་ཀླུ་སྒྲུབ་ཀྱི་ད་གསུང་། དབུ་མ་རིགས་ཚོགས་དྲུག་ད་དེ་ནང་ནས་གཙོ་བོ་རྩ་བ་ཤེས་རབ་ཞེ་པོ་ཅིག་རེད་ཤག་ཨ་ནི། ད་རྩ་བ་ཤེས་རབ་ཀྱི་ཨེ་ནི་སྟོང་པ་ཉིད་ཟེར་ཡ་དེ་ཨེ་ནི། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་གདམས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ནས། རྩ་བ་ཤེས་རབ་ནང་དེ་འདྲ་གསུངས་འདུག་ག་ཞེ་པོ་ཅིག་ཚིག་དེ་ནུས་པ་ཆེན་པོ་དང་གསལ་པོ་རེད། ད་དེའི་མར་དགོངས་པ་མར་ཨཱརྱ་དེ་བས་དབུ་མ་400་པའི་ནང་ལ་མར་བཀྲལ་ཡོང་དུས་ཙང་ནས། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། རྟེན་ཅིང་འབྲེལ་བར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་ཕྱིར་འབད་པ་ཀུན་གྱིས་ཏེ། གཏམ་དེ་ཐོག་མར་བསྙད་པར་བྱ། ཟེར་ནས་400་པའི་ནང་ལ་གསུང་ཡ་དེ། འོ་ད་བསྡུས་ཆེན་པོ་ཞེ་པོ་ཅིག་འདུག་ག་ཉོན་མོངས་སྟོང་ཉིད་ཟེར་ཡ་དེ་གལ་ཆེན་པོ་ཡིན་པ་དེ། ཉོན་མོངས་ཀྱི་རྩ་བ་དེ་ཆགས་སྡང་། ཆགས་སྡང་གི་རྩ་བ་ཐུག་ས་དེ་བདེན་འཛིན་གྱི་ཨ་འཐས་ཀྱི་འཛིན་པ་དེ་ལ་ཐུག་གི་ཡོད་རེད། ཟེར་ད་དེ་འདྲའི་དེ་ཨ་ནི་རྟེན་འབྱུང་གི་ཨ་ནི་སྟོང་པའི་གོ་བ་ཡག་པོ་ཆགས་པ་ཡིན་ན་ཨེ་ནི་སྟོང་པ་ཉིད་ཀྱི་ཨེ་ནི་མཐའ་གཉིས་སེལ་ཡག་གི་མཐའ་གཉིས་སེལ་བའི་ད་སྟོང་པ་ཉིད་ཀྱི་དོན་དག་དེ་ཨེ་ནི་ཤེས་ཐུབ་ཀྱི་རེད། མདོར་ན་དེའི་ག་ས། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ། དེ་ནི་བརྟེན་ནས་གདམས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ནས་ད་མགོན་པོ་ཀླུ་སྒྲུབ་གསུངས་བཞག་དེ་ད་ཨེ་ནི་དེ་400་པའི་ལུས་ལ་ལུས་དབང་ཇི་བཞིན། ད་ང་ཚིག་ག་ལུས་ལ་ལུས་དབང་ཇི་བཞིན་དུ། ཨོ། བྱས་ཙང་ད་གང་ལྟར་ཨེ་ནི་ཉོན་མོངས་བཅོམ་ཡག་དེ་ཡིན་དེ་སྟོང་ཉིད་ཀྱི་ལྟ་བ་ཨ་ནི་ཐོག་མར་སློབ་གཉེར་བྱས། དེ་ནས་ཨེ་ནི་ཡང་ནས་ཡང་དུ་བསམ། བསམ་པའི་ཐོག་ནས་ངེས་པ་ཐོབ་པ་ཞིག་བྱས། དེ་ནས་ངེས་པ་ཐོབ་པའི་དོན་དེ་ལ་ཨེ་ནི་རྩེ་གཅིག་ཏུ་བས་ཡང་ཡང་བསྒོམས་ནས་ཨེ་ནི་སྒོམ་བྱུང་གི་འདུག་སེ་ཉམས་མྱོང་སྐྱེ་ཡག་ཅིག་གི་འོ་འདི་གསུང་གི་ཡོད་རེད། ང་ཚོ་ཐོས་བསམ་སྒོམ་གསུམ་བྱས་ནས། ད་ཆོས་ཟེར་མཁན་དེ་སེམས་ལ་ཡང་འགྱུར་བ་གཏོང་ཡ་ཞིག་ཡིན་པ་ཡིན་དུས་ཙང་ནས་དེ་དད་པ་གཅིག་པོ་གིས་འགྱུར་བ་ཐེབས་ཐུབ་ཀྱི་མི་འདུག་ག། ད་ཉོན་མོངས་པའི་ཚེ་རབས་མང་པོ་ཉོན་མོངས་གོམས་ཏེ་ཡོད་པ་ཡིན་དུས་ཙང་ནས་ཉོན་མོངས་ལས་སླ་པོ་གཅིག་གིས་ཉོན་མོངས་སྐྱོན་རེད། ཨེ་ནི་བདེན་འཛིན་སྐྱོན་རེད་ཟེར་ནས་ཚིག་ཙམ་གྱིས་ལམ་སང་ཤེས་ཐུབ་ཡ། སེམས་ལ་ངེས་པ་རྙེད་ཐུབ་ཡ་ཁག་པོ་མི་འདུག་ཁག་པོ་འདུག་ག། ད་ཁོ་ཡང་ཡང་བསམ་བློ་བཏང་ནས་འགྲོ་དགོས་ཡ་ཅིག་བྱས་ཙང་ཀ། ད་ང་ཆ་བཞག་ན་ད་ཆུང་ཆུང་སྒང་ནས་ད་གིན་ལབ་ཡ་རེད། དབུ་མ་འཇུག་པ་དང་མངོན་རྟོགས་རྒྱན་ཆུང་ཆུང་སྒང་ནས་གཟིམ་ཉིན་ལྟར་སྐྱོར་གྱི་ཡོད་རེད། ཡིན་ནའི་ད་སེམས་ལ་གའི་ཚོར་བ་ཟེར་མཁན་མི་འདུག་ག། དེ་ནས་རིམ་པས་རིམ་པས་ཀྱིས་ཨེ་ནི་སྟོང་པ་ཉིད་ཀྱི་སྐོར་ལ་ཡང་བསམ་བློ་བཏང་བསམ་བློ་བཏང་། ཨེ་ནི་བྱང་ཆུབ་ཀྱི་སེམས་ཀྱི་སྐོར་ལ་ཕར་ཕྱིན་གྱི་བསླབ་བྱ་གཙོ་བོ་དེ་ཨེ་ནི་བྱང་ཆུབ་ཀྱི་སེམས་རེད། ཨེ་ནི་བྱང་ཆུབ་ཀྱི་སེམས་དེ་བྱས་འདུག་བསམ་བློ་བཏང་ནས་ཁོ་ཡུན་རིང་པོ་ཨེ་ནི་ལོ་མང་པོ་དེ་འདྲའི་བསམ་བློ་བཏང་དུས་ད་གཞི་ནས་སེམས་ལ་ཡ་བཟོ་ལྟ་སླེབས་ཡོང་གི་འདུག་ག། ཕར་ཕྱིན་གྱི་ཨེ་ནི་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། ཞེས་ནས་ད་གསུངས་པ་ནང་བཞིན་གང་ལྟར་ཨེ་ནི་ཅིག་བྱང་ཆུབ་ཀྱི་སེམས་ཀྱི་ཅིག་བསམ་བློ་ཞིག་བཏང་ཡོང་དུས་ཙང་ནས་དངོས་གནས་དྲང་གནས་སེམས་ནང་ལོགས་ལ་ཡ་དཔེ་སྐྱོ་སྣང་དང་དགའ་སྣང་དང་ཅིག་ཚང་མ་ཡོང་བསྡད་ཡ་ཅིག་གི་ཅིག་ཡོང་གི་འདུག་ག། སྤྱོད་འཇུག་ནས་གསུང་ཡ་དེ་རེད། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། མ་རེད། ད་བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ད་སྤྱོད་འཇུག་ནས། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ཟེར་ནས་སྤྱོད་འཇུག་ནས་རིགས་པ་བརྒྱ་ཕྲག་སྒོ་ནས་ད་གཏན་ལ་ཕབ་ནས་གསུངས་བཞག་པ་ད་འདི་གིས་སེམས་ལ་ཡང་འགུལ་སྐྱོད་ཐེབས་ཀྱི་འདུག་ག། ཨ་ནི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་དེ། ཚིག་དེ་བཏོན་དུས་ཙང་ནས་ཅིག་སེམས་ལ་ཡ་དཔེ་དགའ་སྐྱོ་ཟུང་འབྲེལ་རུ་ཅིག་དང་། ཅིག་ཨ་ནི། བཀའ་གདམས་བླ་མ་གོང་མ་ཚོས་གསུངས་པ་འདི་བྱང་ཆུབ་ཀྱི་སེམས། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་བྱང་ཆུབ་སེམས་མ་སྐྱེས་པ་སྐྱེ། སྐྱེས་པ་གོང་ནས་གོང་དུ་འཕེལ་ཡ་དེ་བྱ་བ་རེད། དེ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ་ཡིན་ན་ཚོགས་ཀྱང་ཁོ་རང་གིས་རྫོགས། སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་ཟེར་ནས་གསུངས་པ་ནང་བཞིན་རེད། ཞེ་པོ་ཅིག་དེ་རྩ་ཆེན་པོ་རེད་ཤག། བྱས་ཙང་མངོན་རྟོགས་རྒྱན་གྱི་ད་ཤེར་ཕྱིན་གྱི་ད་ག་ད་བྱང་ཆུབ་ཀྱི་སེམས་ཟེར་ད་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་དེ་ནས་དབུ་མའི་གཞུང་ནས་སྟོང་ཉིད་ཀྱི་ལྟ་བ་ད་གིན་ཞུ་ཡ་དེ་རེད། ད་དེ་ཨེ་ནི་དབུ་མ་འཇུག་པ། ཨེ་ནི་འཇུག་པ་རང་འགྲེལ། ང་ཉིན་ལྟར་ཀློག་གི་ཡོད་དེ། ཞེ་པོ་ཅིག་དེ་རེད་ཤག། ཚིག་ཤུགས་ཆེན་པོ་ཞེ་པོ་ཅིག་རེད་ཤག། བྱས་ཙང་ངས་ད་གིན་ཞུ་ཡ་དེ་རེད། ད་གིན་ཞུས་སོང་ངས་དེ། དེ་ཉིད་ཤེས་ཟིན་ཟབ་མོ་འཇིགས་རུང་འདི་ནི་སྔོན་གོམས་ཉིད། ངེས་པར་སྟོང་འགྱུར་ཉིད་ནི་གསན་བྱ་ཞིང་། གཞན་གྱི་ཐུགས་སུ་ཆུད་མི་འགྱུར་ཟེར་ནས། ཨེ་ནི། དེ་འཇུག་པ་རང་འགྲེལ་གྱི་ནང་ལོགས་ལ་ཡ། ཨེ་ནི་གནས་བརྟན་དབྱིག་གཉེན་དང་། ཨེ་ནི་ཕྱོགས་ཀྱི་གླང་པོ་དང་། ཨེ་ནི་གང་ཡིན། ཆོས་གྲགས་ཡོད་ཡིན་ན་ཅིག་རེད། འོ་དེ་ཚོའི་གྲས་ཀྱིས། ཨེ་ནི་མིང་རྐྱང་བཏགས་ཡོད་ཙམ་གྱིས་དེ་ཁོ་ན་ཉིད་ཀྱི་དོན་དེ་ཐུགས་ལ་མ་ཆུད་ནས། ཨེ་ནི། ཟབ་མོ། ཟབ་མོའི་པའི་སྟོང་པ་ཉིད་ཀྱི་རྣམ་གཞག་དེ་སྤངས་པར་བས་ལབ་ན་དེ་སྐད་དུ་སྨྲའོ་ཟེར་ནས། ཞལ་བཟང་པོ་ཞེ་པོ་ཞིག་འདུག་ག། སྐྱོན་བརྗོད་དཔེ་གསལ་པོ་ཞེ་པོ་ཅིག་གནང་ཤོག་ཅིག་འདུག་ག། བྱས་ཙང་འོ་འདུག་ཟེར་ནས་ངས་འདི་དབུ་མ་འཇུག་པ་འཇུག་པ་རང་འགྲེལ་ཉིན་ལྟར་རེ་བཞིན་ཏོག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 ་ཀློག་བསྡད་ཀྱི་ཡོད། ད་འདི་འདུག་ཟེར་ནས་ཅིག་ད་གལ་ཆེ་ཤོས་ད་དབུ་མ་འཇུག་པའི་ཕལ་ཆེར་སེམས་བསྐྱེད་དྲུག་པའི་གཞུག་དེ་ཡིན་པ་ཡོད། ག་རེ་ཟ། ཀུན་རྫོབ་དེ་ཉིད་ཤིན་ཏུ་དཀའ་བོ་བྱེད་ཅེས་པ། ག། ཀུན་རྫོབ་དེ་ཉིད་ཤིན་ཏུ་དཀའ་བོ་བྱེད། མ་རེད་མ་རེད་མ་རེད། དེ་ལྟར་བློ་གྲོས་གསལ་བྱེད་སྣང་བ་གསལ་བྱེད་དེ་གསུངས་ཏེ། ཨོ། ད་གང་ལྟར་ཨེ་ནི་པའི་ཟབ་མོ་སྟོང་པ་ཉིད་ཟེར་དེ་པའི་རིགས་པས་དཔྱད་ནས། ད་འོ། གང་ལྟར་ང་རང་ཚོའི་བློ་ལ་སྣང་བ་ནང་བཞིན་ དོན་གྱི་ངོས་ནས་ཡོད་བསྡད་པ་ཅིག་ད་ཡིན་པ་ཡིན་ན། ཨེ་ནི་འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ། ཨེ་ནི་དོན་དམ་པར་སྐྱེ་བ་མི་ཁེགས་པར་ཐལ་བ། ཨེ་ནི་ཆོས་རྣམས་རང་སྟོང་དུ་གསུངས་པ་མི་འཐད་པར་ཐལ་བ་ཟེར། ཐལ་བ་བཞི་དེ་ཞེ་པོ་ཅིག་ཡག་པོ་འདུག་ག། ངས་འདི་ཉིན་ལྟར་ཞོགས་ཀས་སྟོང་ཉིད་བསམ་བློ་གཏོང་དུས་ཙམ་ནས་ངས་ཚིག་འདི་ཆ་ཆེན་ཅིག་སྐྱོར་གྱི་ཡོད། དངོས་གནས་དྲང་གནས་ང་རང་ཚོ་ལ་ཡ་སྣང་བ་ནང་བཞིན་ཅིག་ཁོ་རང་དོན་སྟེང་ནས་ཡོད་པ་ཅིག་ཡིན་ན། ཨེ་ནི་འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་འགྲོ་གི་འདུག་ག། འཕགས་པའི་མཉམ་གཞག་གིས་ཇི་ལྟར་སྣང་བ་ནང་བཞིན་གཏན་ནས་མེད་བསྡད་པ་ཅིག་གིས་གཟིགས་ནས་ད་སྤྲོས་པ་མཐའ་དག་དང་བྲལ་བའི་ད་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་སྐྱེ་ཡོང་དུས་ཙམ་ནས་ད་དེ་ཨེ་ནི་དངོས་པོ་རང་མཚན་ཅིག་ཡོད་པ་ཡིན་ན་དེ་ཨེ་ནི་འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་འགྲོ་གི་འདུག་ག། ཨ་ནི་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ་ཟེར་ཏེ། ཐ་སྙད་པའི་ཆོས་དེ་མིང་བརྡས་བཞག་ཙམ་ཞིག་མ་གཏོགས་ཁོ་དོན་གྱི་ངོས་ནས་ཡོད་པ་ཡིན་ན་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ། ཨ་ནི་ཆོས་རྣམས་ཨ་ནི་དོན་དམ་པ་ག་ས། དོན་དམ་པར་སྐྱེ་བ་མི་ཁེགས་པར་ཐལ་བ། དོན་དམ་པར་སྐྱེ་བ་མི་ཁེགས་པར་ཐལ་བ། སྐྱེ་བ་མི་ཁེགས་པར་ཐལ་བ། ཨ་ནི་ད་དེ་ནས་བཅོམ་ལྡན་འདས་ཀྱི་མདོའི་ནང་ལ་ཡ་ཆོས་ཐམས་ཅད་ཨ་ནི་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་རེད། གཟུགས་སྟོང་པ་ཉིད་ཀྱིས་སྟོང་བ་མི་ཤེས་ཏེ་གཟུགས་ཉིད་སྟོང་པ་ཉིད་དང་ཞེས་ལབ་དུས། གཟུགས་ཟེར་ན་སྟོང་གཞི་ཆོས་ཅན་བྱས། དེ་ཁོ་བོ་གི་སྣང་བ་ནང་བཞིན་ཡོད་བསྡད་པ་ཞིག་བྱས། དེ་ཨེ་ནི་ཅིག་དཔེར་ན་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པར་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པས་སྟོང་བ་ཟེར་བ་དེ་ཚོ་འཕྲད་དེ་ཨེ་ནི་ག་ད་སྟོང་ཉིད་ཀྱི་ལྟ་བ་ག་སོགས་བོད་ཀྱི་ཚད་ལོངས་པ་ཅིག་ཡོང་གི་ཡོད་མ་རེད། ས་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ། དོན་དམ་པར་སྐྱེ་བ་མི་ཁེགས་པར་ཐལ་བ། འོ་ད་དེའི་རེད་འདུག་ཟེར་ནས་བསམ་བློ་བཏང་ཡོང་དུས། སེམས་ལ་ཡ་ཏན་ཏན་འགུལ་སྐྱོད་ཐེབས་ཀྱི་འདུག་ག། ད་ངས་འདི་ལོ་མང་པོ་ཨ་ནི་བསམ་བློ་བཏང་བ་རེད། ཉིན་ལྟར་བསམ་བློ་བཏང་གི་ཡོད། འདུག་སེ་བསམ་བློ་བཏང་དུས་ད་སེམས་ལ་ཡ་འགུལ་སྐྱོད་རུ་ཐེབས་ནས་ཨ་ནི་ད་དེ་དབུ་མ་འཇུག་པའི་ནང་ལ་ཡོད་དེ་རེད། ཨ་ནི། དེ་ལྟར་བློ་གྲོས་ཟེར་གྱིས་སྣང་བ་གསལ་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར་རྟོགས་ཏེ་ཟེར་ནས། ཐ་སྙད་བདེན་པའི་ཁོང་གིས་ཨ་ནི་འགོག་པར་འགྲོ་ཟེར་ནས་འགོག་བདེན་ཐོབ་ཡ་དེ་གསུང་གི་འདུག་ག། བྱས་ཙང་ང་ཡི་དེ་དེའི་ད་རེ་བ་རྒྱག་གི་ཡོད་རེད། ཕལ་ཆེར་འགོག་བདེན་ད་ཞི་ལྷག་ཟུང་འབྲེལ་གྱི་ཐོག་ནས་འགྲོ་དགོས་རེད། འགོག་བདེན་གཅིག་རྗེས་མཐུན་པ་རུ་གཅིག་ཕལ་ཆེར་སླེབས་ཀྱི་ཡོད་བཟོ་ཞིག་འདུག་ས་དེ་ཁོ་དཔེ་ཆའི་ནང་བཤད་པ་གཅིག་པོ་རེད་མི་འདུག་ག། བསམ་བློ་བཏང་ན་ཁོ་ཕ་གི་རྡོག་རྡོག་རུ་ཆགས་ཡོང་གི་འདུག་ག། བྱས་ཙང་དབུ་མ་འཇུག་པ་དཔེ་གལ་ཆེན་པོ་རེད། ད་དེ་གི་དོན་དག་དེ་ནི་ག་སོ་རེད། ཉིན་ལྟར་རེ་བསམ་བློ་བཏང་ནས་ཅིག་སེམས་ལ་ཡ་བཟོ་ལྟ་ཏོག་ཙམ་ཡོང་དུས་ད་ཤེས་རབ་སྙིང་པོ་འདི་ཨ་ནི་ཁོ་དངོས་གནས་རང་ལྗིད་ཁོག་ཡོད་བསྡད་པ་ཅིག་གི། ད་ཤེས་རབ་སྙིང་པོ་འདི་དཔེ་ཆ་ད་ག་ངས་དཔེ་ཆ་དེ་ད་དཔེ་ཆ་ད་གའི་ལུང་དུ་ཀློག་དགོས་ཨ་ཡོད་བསམ་དྲན་བྱུང་། རེད་བ། ད་དེ་ཡང་ད། རྒྱ་གར་སྐད་དུ། བྷ་ག་ཝ་ཏི་པཉྩ་པཱ་ར་མི་ཏཱ་ཧྲྀ་ད་ཡ། གང་ལྟར་བོད་སྐད་དུ་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་བམ་པོ་19་ཟེར་ནས། ད་གང་ལྟར་ཨ་ནི། མངོན་རྟོགས་རྒྱན་ནང་གསུང་ཡ་དེ་རེད། ག་ས། ཉན་ཐོས་ཞི་བ་འཚོ་རྣམས་ཀུན་ཤེས་ཉིད་ཀྱིས་ཉེར་ཞིར་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཀྱིས་འཇིག་རྟེན་དོན་དུ་མཛད་པ། གང་དག་ཡང་དག་བདེན་པའི་དོན་རྣམས་རྣམ་པ་ཀུན་ལྡན་རྟག་ཏུ་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱིས་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཟེར་ནས། འོ་ད་གང་ལྟར་དཔེ་ཨ་ནི་སངས་རྒྱས་འཕགས་པ། ཨ་ནི་ད་ག་ནང་བཞིན་གྱི་སློབ་དཔོན་ཅིག་གི་ཨ་ནི་དགེ་འདུན་དཀོན་མཆོག་འོ་དེ་ཚོ་ ཚང་མ་ལོ་ཨ་ནི་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་འདུག་སེ་ཡར་ཡོང་པ་རེད། འོ་དེ་གསུང་གི་འདུག་བ། བྱས་ནས་ད་དེ་འདྲ་བའི་སྟོང་པ་ཉིད་སྟོན་པའི་ད་ཤེར་ཕྱིན་གྱི་གཞུང་ད་བོད་སྐད་ནང་ཚུར་བསྒྱུར་བཞག་པ་ཆ་བཞག་ན། ཡུམ་རྒྱས་པ་འབུམ་པོ་ཏི་12། འབྲིང་པོ་ཉི་ཁྲི། ཨ་ནི་བསྡུས་པ་8000་པ། ངས་འདི་དོན་གཉེར་ཆེན་པོ་བྱས་ནས་ཉི་ཁྲི་ལུང་ཞུས་པ་ཡིན། འབུམ་ད་དུས་ཚོད་འགོར་ད་ཡང་མི་འདུག་ད་ཨ་ནི་8000་པ་བཤད་ལུང་ཡོད་རེད། འདུག་བྱས་ནས། ད་འདི་ནང་ནས་ཤེས་རབ་སྙིང་པོ་ནི་ད་ཕྱག་ཆེན་ང་རང་ཚོས་ད་འདོན་བསྡད་ཀྱི་ཡོད་རེད་ལ། སྒོམ་བསྡད་ཀྱི་ཡོད་རེད། ས་ད་དེ། ད་འདི། དེའི་ཚེ། བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ་ཞེས་ནས། ཨ་ནི། གནས་བྱ་རྒོད་ཕུང་རི་ལ་ཡ། ཨ་ནི་འཁོར། ཅིག་བྱང་ཆུབ་སེམས་དཔའ་འཕགས་པ་དེ་འདྲའི་དུ་བསྐོར་ནས་ཡོད་བསྡད་པ། ད་དེའི་དབུས་ལ་ཡ་ཨ་ནི་བཅོམ་ལྡན་འདས་རང་ཉིད་ཨ་ནི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པ་རེད། ཏིང་ངེ་འཛིན་ག་འདྲ་ཞིག་རེད་ཟེར་ལབ་ན། ཟབ་མོ་སྣང་བ་ཞེས་བྱ་བ་ཟེར་ཅིག་དེ་གོ་རྒྱུ་ཆེན་པོ་འདུག་ག་ཟབ་མོ་ཟེར་ད་དེ་གི་སྟོང་པ་ཉིད་དེ་བཤད་ཀྱི་ཡོད་རེད། སྣང་བ་ཟེར་ཡ་དེ་གི་བརྟེན་ནས་བཏགས་པ་དེ་བཤད་ཀྱི་འདུག་ག་རེད་ད། གང་ཡང་ཡོད་མ་རེད། སྟོང་པ་ཉིད་རེད་ཟེར་དེ་སྐད་ཆ་དེ་མིན་པ་བྱས། གང་ལྟར་ཨ་ནི་ཆོས་ཅན། གང་ལྟར་ཨ་ནི་སྟོང་གཞི་ཆོས་ཅན་དེ་ངོ་བོ་ཉིད་ཀྱིས་སྟོང་བ་རེད། ཡིན་ནའི་ཆོས་ཅན་དེ་མེད་པ་མ་རེད། བྱས་ཙང་ཟབ་མོ་ཟེར་དེ་གི་སྟོང་ཉིད་གོ་བ་དང་། ཨ་ནི་སྣང་བ་ཟེར་དེ་གི་ཆོས་ཅན་གོ་བ་དེ་གསུང་གི་འདུག་ག་ཟབ་མོ་སྣང་བ་ཞེས་བྱ་བའི་ཏིང་ངེ་འཛིན་གྱི། ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ད་འཕགས་པ་སྤྱན་རས་གཟིགས་དེའི་ཚེ། རྗེས་སུ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྤྱོད་པ་ལ་རྣམ་པར་ལྟ་ཞིང་། ད་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་ཟེར་ཏེ། ཕུང་པོ་ལྔ་པོ་དེ་དག་ལ་ཡང་ཟེར་ཡག་གི་ཡང་སྒྲ་འདི་གི་གནད་འགག་ཞིག་འདུག་ད་རྒྱ་སྐད་ནང་ལོགས་ལ་ཡང་ཕུང་པོ་ལྔ་པོ་དེ་དག་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་ཟེར་ཞིག་མ་གཏོགས། ལ་ཡང་ཟེར་ཡག་དེ་མེད་པའི་སྐད་ཆ་ཞིག་གི། ད་འདི་ཁྱེད་རང་ཚོ་ཞིབ་འཇུག་བྱས་ཡོད་རེད། ཟེར་བ། དེ་ལེགས་སྦྱར་སྐད་ནང་ལ་ངས་ཡོད་མེད་ཅིག་རྩད་གཅོད་བྱས་པ་ཡིན་ཏེ་ཡོད་རེད་ཟེར། ད་གང་ལྟར་ཕུང་པོ་ལྔ་པོ་དེ་དག་ལ་ཡང་ཟེར་ཡག་གི་ཚིག་དེ་གི་ཨེ་ནི་གོ་བ་གཉིས་ཡོད་པའི་བཟོ་ཞིག་འདུག་གོ་བ་གཅིག་དེ་ཕུང་པོ་ལྔ་རང་བཞིན་གྱིས་སྟོང་པ་རེད་ཟེར་ཏེ། སྟོང་པ་ཉིད་ཀྱི་ལྟ་བ་བཤད་ཡོང་དུས་ཙང་ནས་ཨེ་ནི། གང་ཟག་གང་དུ་བཏགས་པའི་གཞི། ཕུང་སོགས་ཀྱི་ཆོས་དེ་བྱས། ད། བྱས་ཙང་གང་ཟག་གི་བདག་མེད་རགས་པ་བཤད་མཁན་ཚོས་ཨེ་ནི་གང་ཟག་གི་བདག་མེད་ཟེར་ཡག་ཅིག་བཤད་ཀྱི་ཡོད་རེད། ཡིན་ནའི་ཕུང་སོགས་ཀྱི་ཆོས་དེ་ཡིན་ཏེ་ཨེ་ནི། བོད་ཀྱི་སྣང་བ་ལྟར་དུ་གྲུབ་པ་རང་གཞི་བཞག་བྱས་ནས། མདོར་ན་སེམས་ཙམ་པ་ཆོས་ཀྱི་བདག་མེད་གསུང་གི་ཡོད་རེད་དེ། ཡིན་ནའི་ད་གདགས་གཞི་རྣམ་པར་ཤེས་པ་ཟེར་མཁན་དེ་པའི་གཞན་དབང་གང་ལྟར་བདེན་གྲུབ་ཅིག་གསུང་གི་འདུག་ག་བྱས་ཙང་ད་གང་ཟག་གང་དུ་བཏགས་པའི་གཞི་ཕུང་སོགས་ཀྱི་ཆོས་དེ་ཡིན་ཏེ་ཨེ་ནི་རང་བཞིན་མེད་པར་ལྟ་ཡ། སྟོང་པའི་རང་བཞིན་དུ་ལྟ་ཡ་ཟེར་མཁན་དེ་ད་དབུ་མ་པའི་ཟབ་ཁྱད་ཆགས་ཀྱི་ཡོད་རེད། ཕུང་པོ་ལྔ་པོ་དེ་དག་ལ་ཡང་། འཁོར་ལོ་དང་པོའི་ཁ་ཐུག་ལ་ཡང་གང་ཟག་གི་བདག་མེད་གསུངས་ཡོད་རེད། ད་སྐབས་འདིར་འཁོར་ལོ་བར་པའི་ཁ་ཐུག་ལ་ཡང་གང་ཟག་གང་དུ་བཏགས་པའི་གཞི་ཕུང་སོགས་ཀྱི་ཆོས་དེ་ཡིན་ཏེ་ཨེ་ནི། སྟོང་པ་ཉིད་ཀྱི་རང་བཞིན་རེད་ཟེར་ནས་འོ་དེ་གསུངས་པ་རེད། བྱས་ནས་འོ་ད་འདི་གི་ཡང་ཚིག་གཅིག་གོ་བ་གཅིག་ལ་ཡང་ཕུང་པོ་ལྔ་པོ་དེ་དག་ལ་ཡང་ཟེར་ཡ་འདི་གི་ཨེ་ནི་གང་ཟག་གི་བདག་མེད་པ་ཙམ་དུ་མ་ཟད་པའི་ཨེ་ནི་གང་ཟག་གང་དུ་བཏགས་པའི་གཞི་ཕུང་སོགས་ཀྱི་ཆོས་དེ་ཡིན་ཏེ། བདག་ཏུ་མེད་པ་རེད་ཟེར་ནས། ཟེར་དེ་གི་སེམས་ཙམ་པས་ཨེ་ནི་གཟུང་འཛིན་གཉིས་སྟོང་གི་ད་སྟོང་ཉིད་གསུང་དུས་ཙང་ནས་གདགས་གཞི་གཅིག་ཕུང་པོའི་ངང་ནས་ ཕུང་པོ་ལྔ་ཡི་གསེབ་ནས་ཅིག་གདགས་གཞི་ཅིག་ཡོད་དགོས་ཀྱི་བསམ་པ་ཅིག་ས་དེ་འདྲ་ཡིན་དུས་ད་གཟུགས་ཀྱི་ཕུང་པོ་དང་ད་དེ་རགས་པ་བྱས། ད་རྣམ་ཤེས་ཀྱི་ཕུང་པོའི་སྒང་ལ་ཡ་ཨེ་ནི་གང་ཟག་བཏགས་ཡ་ཅིག་གིས་ད་གསུང་གི་ཡོད་རེད་བ། བྱས་ཙང་ཀ་སེམས་བདེན་གྲུབ་ཁས་བླངས་ནས། ད་འདི་གི་ད་དབུ་མའི་གཞུང་འདི་གི་ཨེ་ནི་ཕུང་པོ་ལྔ་པོ་དེ་དག་ཀྱང་ཨེ་ནི་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད་ཟེར། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་ཟེར། འོ་ད་འདི་གི་ཕུང་པོ་ལྔ་པོ་དེ་དག་ལ་ཡང་ཟེར་ཡག་དེ་གནད་འགག་ཞིག་འདུག་ད་རྒྱ་ཡིག་ནང་ལ་ཡ་རྒྱ་སྐད་ནང་ལ་གལ་སྲིད་མེད་པ་ཡིན་ན་འདི་ཁྱེད་རང་ཚོས་ཚིག་འདི་ཡར་བཅུག་ན་ཡག་པོ་འདུག་ད་གང་ཟག་རང་བཞིན་གྱིས་མེད་པ་ཙམ་དུ་མ་ཟད་པས། ཨེ་ནི་གང་ཟག་གང་དུ་གདགས་པའི་གཞི་ཕུང་སོགས་ཀྱི་ཆོས་དེ་ཡོད་དེ་ཡང་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད། ཟེར་དུས་ད་ཚིག་འདི་གིས་གང་ཟག་གི་བདག་མེད་འཁོར་ལོ་དང་པོའི་ཁ་ཐུག་ལ་སོང་བ་དེ་ཙམ་མ་ཡིན་པར་ད་འཁོར་ལོ་བར་པའི་ཁ་ཐུག་ལ་ཨེ་ནི་གང་ཟག་གང་དུ་གདགས་པའི་གཞི་ཕུང་སོགས་ཀྱི་ཆོས་དེ་ཡོད་དེ་ངོ་བོ་ཉིད་ཀྱིས་མ་གྲུབ་པ་གསུང་གི་ཡོད། ཞེས་འདི་གནད་འགག་ཆེན་པོ་ཞིག་ཡོད་རེད། ཕུང་པོ་ལྔ་པོ་དེ་དག་ལ་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ། དེ་ནས་སངས་རྒྱས་ཀྱི་མཐུས། ཚེ་དང་ལྡན་པ་ཤཱ་རིའི་བུས། བྱང་ཆུབ་སེམས་དཔའ་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། ཆོས་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་སྤྱོད་པར་འདོད་པ་དེ་ཇི་ལྟར་བསླབ་པར་བྱ། དེ་སྐད་ཅེས་སྨྲས་པ་དང་། བྱང་ཆུབ་སེམས་དཔའ་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤཱ་རིའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ་རིགས་ཀྱི་བུ་རིགས་ཀྱི་བུ་གང་ལ་ཤེས་རབ་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པར་འདོད་པ་དེ་འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་དེ་གི་སྟོང་ཉིད་བཞི་སྐོར་ཟེར་དེ་གསུང་གི་ཡོད་རེད། ད་དེ་གནད་ཆེན་པོ་ཞེ་པོ་ཆགས་ཤག་ད་རྣམ་བདུན་གྱི་རིགས་པ་ཟེར་ཡ་རོ། ཨ་ནི་རྣམ་ངེས་རིགས་པ་ཟེར་ཡ་རོ། འོ་དེ་འདྲས་ཀྱི་དཔེར་ན་དབུ་མའི་གཞུང་ལ་ཡ། རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མའི་གཏན་ཚིགས། རེད། ད་དེ་ལ་ཡང་རྣམ་བདུན་དང་རྣམ་ངེས་རིགས་པ་དེ་ཚོ་སླེབས་ཀྱི་ཡོད་རེད། ཨ་ནི་འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་གི་གཏན་ཚིགས། ཨ་ནི་ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གྱི་གཏན་ཚིགས་ཟེར་ཡ་རོ། དེ་འདྲས་ཀྱི་ད་གཏན་ཚིགས་མང་པོ་བཞག་འདུག་ག་བྱས། ད་དེ་སྙིང་པོ་དེ་ཨ་ནི་སྟོང་ཉིད་བཞི་སྐོར་ཟེར་གསུངས་ཡ་དེ་རེད་ཤག་དེ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། སྟོང་པ་ཉིད་ཟེར་དེ་ད་ཆོས་ཅན་གཟུགས་གཞི་ལ་བཞག་ནས་ཨ་ནི་སྟོང་པ་ཉིད་ཟེར་དེ་ད་ང་ཚོ་མཐོང་བསྡད་ཡག་གི་ཨ་ནི་གཟུགས་དེ་ལ་ཐོགས་ཐུག་མ་རེག་པ་བྱས་ནས་དེ་ལས་གཞན་དུ་སྟོང་པ་ཟེར་ཡག་ཅིག་བཤད་ཡ་ཡོད་མ་རེད། ང་ཚོ་རྒྱུན་དུ་ཕ་གིར་ད་མཐོང་བསྡད་ཡག་དང་རེག་བསྡད་ཡག་ཅིག་ང་ཚོ་བེད་སྤྱོད་བྱེད་ཡག་གི་གཟུགས་དེ་ཨ་ནི་ག་འདྲ་ཞིག་སྣང་གི་ཡོད་རེད་ཟེར་ན། དོན་སྟེང་ནས་ཡོད་པ་ཞིག་སྣང་གི་ཡོད་རེད། ཡོད་རེད་དེ། ཁོ་ཕར་དཔྱད་ན་རྙེད་ཡ་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་དུས་གཟུགས་སྟོང་པའོ། འོ་ན་ཨ་ནི་གང་ཡང་མེད་པ་རེད་ཟེར་ན། མ་རེད། སྟོང་པ་ཉིད་གཟུགས་སོ། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ། མིང་རྐྱང་བཏགས་ཡོད་ཙམ་གྱི་ད་ཆོས་ཅིག་དེ་ཨ་ནི། མིང་རྐྱང་བཏགས་ཡོད་ཙམ་གྱི་ད་ཆོས་ཅན་གྱི་གཟུགས་དེ་བཤད་ཀྱི་ཡོད་རེད། ད་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཞེས་ནི། སྟོང་པ་ཉིད་ཟེར་དེ་གཞི་གཅིག་ཨ་ནི་ཡོད་ནས་དེ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་ཟེར་གྱི་ཡོད་རེད་མ་གཏོགས་ག་གེ་མེད་མཁན་ཅིག་ལ་ཡང་སྟོང་པ་ཉིད་ཟེར་གྱི་ཡོད་མ་རེད་པ། སྟོང་གཞི་ཆོས་ཅན་ཅིག་ཡོད་པ་བྱས། སྟོང་གཞི་ཆོས་ཅན་གང་ལ་དམིགས་ནས་བདེན་འཛིན་གྱི་ཨ་འཐས་ཀྱི་འཛིན་པ་སྐྱེ་ཡག་གི་གཞི་དེ་ཉིད་ཨ་ནི་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་རེད་ཟེར་ནས་བདེན་འཛིན་གྱི་དམིགས་གཏད་བཤིག་ཡག་ཅིག་ག་གེ་མེད་མཁན་ཅིག་སྟོང་པ་ཉིད་རེད་ཟེར་ནས་བཤད་ནས་དགོས་པ་གང་ཡང་མི་འདུག་ག་བྱས་ཙང་ཀ་ཆོས་ཅན་གཟུགས་དེ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། སྐབས་འདིར་སྟོང་པ་ཉིད་ཟེར་དེ་ག་གེ་མེད་པའི་སྐད་ཆ་མ་རེད། མིང་བརྡས་བཞག་ཙམ་ཞིག་རེད། མིང་བརྡས་བཞག་ཙམ་མ་གཏོགས་དོན་སྟེང་ནས་གྲུབ་པས་སྟོང་བ་དེ་བཤད་ཀྱི་ཡོད་རེད། དོན་སྟེང་ནས་གྲུབ་པས་སྟོང་བའི་ཆོས་ཅན་གཟུགས་ཅིག་ཡོད་རེད། ཆོས་ཅན་གཟུགས་ཅིག་ཡོད་ནི་གཟུགས་ཀྱི་སྟོང་པ་ཉིད་ཟེར་ནས་བཤད་ཡ་ཡོད་བསྡད་པ་ཅིག་གིས། སྟོང་ཉིད་16་ཟེར་ཡ་རོ། ཨ་ནི་སྟོང་ཉིད་བཞི་ཟེར་ཡ་རོ། དེ་ཚོ་གྲས་དེ་ཆོས་ཅན་ཅིག་ཡོད་ནི། དེའི་སྒང་ནས་ཨེ་ནི་དབྱེ་བ་ཕྱེ་བ་མ་གཏོགས། སྟོང་པ་ཉིད་གཅིག་པོ་ཆོས་ཅན་དང་མ་འབྲེལ་བྱས་ནས་བཤད་དགོས་བྱུང་ན་ཨེ་ནི་སྟོང་པ་ཉིད་ཀྱི་དབྱེ་བ་ཕྱེ་ཡག་གང་ཡང་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་འོ། སྟོང་པ་ཉིད་གཟུགས་སོ། ད་དེ་གི་སྣང་སྟོང་འགལ་མེད་དེ་བཤད་ཀྱི་འདུག། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། ད་ལྟ་དེ་གི་ཡང་དབུ་མ་འཇུག་པའི་ལུང་འདི་དྲངས་ཚར་བ་རེད། གང་ལྟར་ཡིན་ནའི། ད་དབུ་མ་འཇུག་པའི་ད་རིགས་པ་བཞི་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག། ད་ཡིན་ནའི། འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ་ཟེར་བ་ད་འདི་གང་ལེགས་པར་ད། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ་དེ་མིན་པ་བྱས། ཁོ་གང་ལྟར་འདུག་བཙལ་ན་ཁྱོན་ནས་རྙེད་ཡ་མེད་དེ་ངས། ཡང་། དཔྱད་མི་བཟོད་པ་བྱས་ནས་ཁོ་ཕར་བཙལ་ར་ཡིན་ན་རྙེད་ཡ་མེད་དེ་ངས། ཡང་། ཁོ་གཏན་ནས་བཏགས་ཙམ་ཅིག་གིས་ཕན་གནོད་འདྲེན་མཁན་ཅིག་ཡོད་དེ་ངས་ཅིག། ད་ཕན་གནོད་འདྲེན་མཁན་དེ་བཏགས་དོན་བཙལ་ན་རྙེད་རྒྱུ་མེད་དེ་ངས། ཕན་གནོད་འདྲེན་པ་ཡིན་དུས་ཙང་ནས་མེད་པ་མེད་དེ་ངས། ས་དེ་འདྲ་ཡིན་དུས་ད། སྟོང་པ་ཉིད་གཟུགས་སོ་ཟེར་ནས། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པའི་སྟོང་ཉིད་དེ་ཨེ་ནི། རྐྱེན་ལ་ལྟོས་ནས་ཁ་དོག་ད་བཏགས་ཡོད་རེད། ཁོ་ག་ད་ཨེ་ནི། ག་ད་རྒྱུ་རྐྱེན་གཞན་ལ་བརྟེན་ནས་ཨེ་ནི་བཏགས་པའི་གཟུགས་ཡོད་རེད། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་སྟོང་པ་ཉིད་མེད་ན་གཟུགས་འགྱུར་བ་འགྲོ་ཡ་ཡོང་མ་རེད། ཁོ་འགྱུར་བ་འགྲོ་ཡ་ཡོད་པ་འདི། ཁོ་གཟུགས་ངོ་བོ་ཉིད་ཀྱིས་མ་གྲུབ་པའི་རྟགས་རེད་པ་ད། རེད་པ། ཟེར་ད་དེ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། ད་དེ་འདྲ་བའི་སྣང་སྟོང་གཉིས་པོ་དེ། ད། ངོ་བོ་གཅིག་རེད། ད་དེ་ཡིན་པ་དེ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། ད་སྟོང་ཉིད། ཆོས་ཉིད་དང་ཆོས་ཅན་གཉིས་པོ་དེ་ངོ་བོ་གཅིག་རེད། ད་སྟོང་པ་ཉིད་ཟེར་དེ་གཞི་གཅིག་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་བཤད་ཀྱི་ཡོད་རེད། དེ་གཞི་གཅིག་གི་སྟེང་གི་ཁོ་རང་ཆོས་ཉིད་རེད། ས་དེ་འདྲ་ཡིན་དུས། གཟུགས་སྟོང་པ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ནས། འོ་ད། སྣང་སྟོང་གཉིས་པོ་དེ་ངོ་བོ་གཅིག་ཡིན་པ་དེ་བཤད་ཀྱི་འདུག། ད་དེ་རིང་ཁ་སང་ད་ཀོན་ཊམ་ཕི་སིག་སི་བཤད་མཁན་ཚོས་དེ་ག་རོ་ཡ་ཉེ་པོ་རེ་ལི་གོར་ད། ཅི་ཕྱི་རོལ་གྱི་ཆོས་དེ་ཡི་དེ་ག་འདྲ་ཞིག་སྣང་གི་འདུག་ཟེར་ན། ཁོ་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད། ད་དོན་གྱི་ངོས་ནས་ཡོད་པ་ཕལ་ཆེར་ལབ་ཐུབ་ཀྱི་རེད། གང་ལྟར་སྣང་ཡག་གི་ཆོས་ཅན་དེ་ཡི་དེ་གི་ད་ག་ཨེ་ནི། ང་ཚོས་ད་གཟུགས་སྒྲ་དྲི་རོ་ཟེར་ཚུལ་བྲལ་ཏེ་སྣང་བསྡད་ཡག་ད་གའི་སྟེང་ནས་བཤད་ཀྱི་ཡོད་རེད་པ། བྱས་ཙང་ཀ་དེ་སྣང་བ་ལྟར་དུ་ཡོད་མ་རེད་ཟེར་ནས་ཀོན་ཊམ་ཕི་སི་སི་གིས་བཤད་ཀྱི་འདུག་བ། ད་ཀོན་ཊམ་ཕི་སི་སི་གིས་དེ་ནས་ཕར་ཏོག་ཙམ་སྡོམ་རིང་དུ་བཏང་ནས་ད་གང་ལྟར་ཨེ་ནི། བསམ་བློའི་ག་སོགས་ད་རང་ལྡོག་བྱེད་ཀྱི་རྟོག་པ་ལ་ཡ་ཨེ་ནི་སྣང་བ་ཤར་བ་ཙམ་རེད་ཟེར་ཅིག། ལྡོག་བྱེད་ཀྱི་རྟོག་པ་ཟེར་དེ་ད་སེམས་ཙམ་པས་ཨེ་ནི། སེམས་ཙམ་པས་ད་ནང་པའི་དཔེར་ན་ལྟ་གྲུབ་ནང་ནས་དཔེར་ན་སེམས་ཙམ་པས་གདགས་གཞི་ཞིག་མེད་ན་ཁྱོན་ནས་འགྲིག་མི་འདུག་བསམ་ནས་ཨེ་ནི་སེམས་བདེན་གྲུབ་བཤད་བསྡད་ཡ་དེ་ཆགས་ཀྱི་ཡོད་རེད། བྱས་ཙང་ད་ཀོན་ཊམ་གྱི་བོད་ཀྱི་སྣང་བ་ལྟར་དུ་གྲུབ་ཡོད་མ་རེད། དེ་ཡི་དེ་རང་ལྡོག་བྱེད་ཀྱི་བློ་ལ་ཡང་བརྟེན་ཏེ་ཡོད་རེད་ཟེར་གྱི། ད་བློ་དེའི་ཕར་བརྟག་དཔྱད་བྱས་ན་ད་ཨེ་ནི་ཅིག་རྙེད་ཡ་མེད་དེ་བ་ད་དེ་ད་སེམས་ཙམ་པའི་ལྟ་བའི་སྒང་ལ་སླེབས་ཡོང་གི་འདུག་བ། བྱས་ཙང་འོ་དེ་ཚོ་བྲལ་ཏེ་གང་ལྟར་ཀོན་ཊམ་ཕི་སིག་ཟེར་དེ་ཕན་ཐོགས་ཞེ་དྲག་ཡོད་བསྡད་པ་ཅིག་རེད་ཤག། ཐོག་མའི་སྣེ་ཁྲིད་ཡག་རེད་ཅིག། ད་དེ་ནས་ད་གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། ད་དེ་ནས་མ། ཚོར་བ་དང་འདུ་ཤེས་ཟེར་ཚོད་པ་ཞུ་དགོས་ཀྱི་མི་འདུག། ད་དེའི་གཞུག་དེ་དེ་འདུག་གོ། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་རྫོགས་པའི་མངོན་པར་རྫོགས་པར་སངས་རྒྱས་སོ། ད་གང་ལྟར་སྟོན་པ་བཅོམ་ལྡན་འདས་ང་རང་ཚོའི་སྟོན་པ་རྣམ་འདྲེན་ཤཱཀྱ་སེང་གེ་ད་གིན་ཞུས་པ་ནང་བཞིན་གྱི་ཁོ་རང་རང་ཡང་ད་སྟོང་ཉིད་བསྒོམས་ནས་རེད་དང་། བདེན་བཞི། བདེན་བཞི། འོ་ད་སྔོན་ལ་སྟོང་ཉིད་བསྒོམས་ནས་འདུག་ཟེར་ནས་ཨེ་ནི། འོ་ཁོ་རང་གི་ནམ་རྒྱུན་གསུངས་བཞག་དེ་རེད། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ་ཟེར་ནས་བཅོམ་ལྡན་འདས་ཁོ་རང་གིས་ད་སྟོང་ཉིད་ཀྱི་ལྟ་བ་ཡ་ཨེ་ནི། ག་ཚོད་ལོ་དྲུག་དཀའ་སྤྱད་མཛད། ཨེ་ནི་དཔྱད་པ་ཞེ་པོ་ཅིག་གནང་ཡོང་དུས་ཨེ་ནི། མྱོང་ཡག་གི་སྡུག་བསྔལ་དང་སྡུག་བསྔལ་མྱོང་མཁན་གྱི་བདག་དང་། ཨེ་ནི་བདག་ཟེར་ཡ་དེ་སྡུག་བསྔལ་དང་གཙོ་བོ་ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ་རེད་པ། ད་ལུས་སེམས་གཉིས་པོ་དེ་སུའི་རེད་ཟེར་ལབ་ན་ངའི་རེད་ཟེར་གྱི་རེད་པ་ད། བྱས་ཙང་ང་ཡི་ལུས་ང་ཡི་སེམས་ཟེར་ནས་ང་ཡི་ལུས་ངག་ཡིད་གསུམ་ཟེར་ནས། དེ་ག་སོགས་བོད་སྐད་མེད་པ་མ་རེད་པ། ཡོད་རེད་པ་ད། ང་ཡི་ལུས། ང་ཡི་ངག་ང་ཡི་སེམས། ད་ང་དེ་ག་པར་འདུག་ཟེར་ལབ་ན། ཨེ་ནི་མགོ་ཕུར་ཕུར་བསྡད་རྒྱུ་རེད། བྱས་ཙང་གི་ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། ད་དེ་རྩ་བ་ཤེས་རབ་དེ་བཞིན་གཤེགས་པ་ལ་ཡར་སྦྱར་རེད། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན། ཚིག་དེ་ཚུར་རང་ལ་ཚུར་འདོན་པ་བསྒྱུར་བྱས་ངས་རྟག་པར་དེ་ཚིག་དེ་བཏོན་བསྡད་ཀྱི་ཡོད། ཕུང་མིན། ང་ཟེར་ཡ་དེ་ཕུང་པོ་དེ་ང་མ་རེད། ཕུང་པོ་དེ་ལ་བརྟེན་བསྡད་པའི་ང་དེ་ང་མ་རེད། ད་ཕུང་པོའི་ཀླད་པ་ལ་བརྟེན་བསྡད་མཁན་གྱི་ཤེས་པ་དེ་བདག་མ་རེད། ཕུང་མིན་ཕུང་པོ་ལས་གཞན་མིན། ཡང་ཕུང་པོ་ལས་གཞན་དུ་ཡང་ང་ཟེར་ཡ་དེ་ཡོད་མ་རེད། རྙེད་ཡ་ཡོད་མ་རེད། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། ང་ཟེར་ཡ་དེ་ད་ལུས་ངག་ཡིད་གསུམ་ང་ལ་ཡང་ལྡན་ཏེ་ཡོད་རེད་ལབ་ནས། ང་དེ་ག་པར་འདུག་ལབ་ན་ཁྱོན་ནས་བཤད་ཡ་མི་འདུག་ག། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན། ད་ང་རང་ཚོ་སེམས་ལ་ཡང་ང་ཟེར་ཡ་ཅིག་གི་བློ་ལ་ཕ་གི་ཚུགས་ཐུབ་པ་ཞིག་བློ་ལ་ཤར་བསྡད་ཡ་དེ་ད་འདུག་སེ་དཔྱད་པ་བྱས་ན་ཁྱོན་ནས་མེད་བསྡད་པ་ཅིག་གི་བློ་ལ་ཤར་གྱི་འདུག་ག། འོ་བྱས་ཙང་དེ་འདྲ་ཡིན་དུས། དེ་ལྟ་བུའི་ད་གང་ལྟར་ལུས་ངག་ཡིད་གསུམ་ལ་དབང་བསྒྱུར་མཁན་གྱི་ང་ཟེར་ཡ་དེ་རྩ་བ་ནས་རྙེད་ཡ་མེད་བསྡད་པ་ཅིག་གིས། འོ་ད་མེད་པ་རེད་ཟེར་ན་མེད་པ་མ་རེད། ལས་བསགས་ཀྱི་ཡོད་རེད། ང་ཡི་ལུས་ཡོད་རེད། ང་ཡི་ངག་ཡོད་རེད། ང་ཡི་སེམས་ཡོད་རེད། རེད་དང་། རེད་དེ་ལུས་ངག་ཡིད་གསུམ་ལ་དབང་བསྒྱུར་མཁན་གྱི་ང་ག་པར་འདུག་ཟེར་ན་ཁྱོན་ནས་མི་འདུག་ག། བྱས་ཙང་འདུག་བྱས་ནས་བསམ་བློ་བཏང་ཡོང་དུས། ང་ཟེར་ཡ་ཞིག་བློ་ལ་སྣང་བ་ནང་བཞིན་གྱི་དོན་སྟེང་ནས་ཤར་ཡ་མེད། དོན་སྟེང་ནས་རྙེད་ཡ་མེད་བསྡད་པ་ཅིག་གསལ་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་ཨ་ནི་ག་ས། ག་ཅང་ཟེར་ཏེ། གང་ཞིག་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་བཞིན་འཇིག་རྟེན་གྱི། ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ། ད་ཕ་ང་ཟེར་ལུས་ངག་ཡིད་གསུམ་ལ་བདག་པོ་རྒྱག་མཁན་ང་ཟེར་དེ་ཕར་ཕར་ཏུ་རྩད་གཅོད་བྱས་ན་ཁྱོན་ནས་རྙེད་ཡ་ཡོད་མ་རེད། རེད་བ། ད་མེད་པ་ཡང་མ་རེད། ཕན་གནོད་འགྲིག་གི་ཡོད་རེད་བ། ས་འདི་འདྲ་ཡིན་དུས་ཙང་ནས་ཨ་ནི། དེའི་སྡོམ་དེ་ཨ་ནི་མིང་རྐྱང་བཏགས་ཡོད་ཙམ་རེད་ཟེར། ད་འདི་གང་འགྲོ་གི་ཡོད་རེད། ད་མིང་རྐྱང་བཏགས་ཡོད་ཙམ་ཤེས་པ་ཡིན་ན། དེའི་ཁྱད་པར་ག་རེ་འདུག་ཟེར་ན། ང་ཟེར་ལབ་ནས་དཔེ་དེ་ཚུགས་ཐུབ་པ་ཞིག་བློ་ལ་ཡར་ཤར་བྱས། དེ་ཨ་ནི་བདག་ཡོད་ནང་ནས་གཞན་དུ་ཤེས། བདག་གཞན་ཆགས་ན་འཛིན་དང་སྡང་ཟེར་ནས་ཟེར་དེ་ཡ། ཁོ་ལ་ཨ་ནི་ལུས་ངག་ཡིད་གསུམ་ལ་དབང་བསྒྱུར་མཁན་གྱི་ང་ཚུགས་ཐུབ་པ་ཞིག་ཡོད་བསམ་ནས་དྲན་བསྡད་དུས། དེ་གཏན་ནས་མེད་བསྡད་པ་ཅིག་ཕར་བསམ་བློ་བཏང་ཡོང་དུས། དེ་ལ་བརྟེན་བསྡད་མཁན་གྱི་ཆགས་སྡང་གི་བློ་དེ་རེད། རང་ཤུགས་ཤུགས་ཆུང་འགྲོ་བསྡད་པ་ཅིག་ཁོ་བརྟེན་ས་མེད་བསྡད་པ་བཟོ་ཅིག་ས་དེ་འདྲ་ཡིན་དུས་ཙང་ནས། ད་དེ་གི་ནི་ད་གི་ཡང་ད་བཞི་བརྒྱ་པའི་ལུང་དྲངས་ཡ་དེ་རེད། མདོ་དོན་སྙིང་པོ་ཨ་ནི་ང་རང་ཚོའི་སེམས་མ་སྐྱིད་པ་བཟོ་མཁན་དེ་ཉོན་མོངས་རེད། དེ་མིང་ཁོ་ར་རང་རྒྱུད་ལྡན་གྱི་གང་ཟག་ཉོན་མོངས་པ་བྱེད་མཁན་ཟེར་ལབ་དུས་ཉོན་མོངས་ཟེར་མིང་བཏགས་འདུག་ག། ས་ད་དེ་འདྲ་གི་ཉོན་མོངས་འདི་ང་ད་ང་ཚོའི་རྙོག་དྲ་བཟོ་མཁན་ཆགས་བསྡད་ཡོད་རེད། ཉོན་མོངས་འདི་རྩ་བ་ག་པར་ཐུག་འདུག་ག། ཨ་ནི་ ངར་འཛིན་ལྷན་སྐྱེས་དེ་ལ་ཐུག་བསྡད་ཀྱི་ཡོད་པ། འོ་ད་དེ་ངར་འཛིན་ལྷན་སྐྱེས་ཀྱིས་ཇི་ལྟར་བཟུང་བ་ནང་བཞིན་ང་དོན་སྟེང་ནས་ཡོད་བསྡད་པ་ཅིག་གཏན་ནས་མི་འདུག་བསམ་པ་ཅིག་གིས་ཐག་ཆོད་ཡོང་དུས་ཙང་ནས། ངས་ད་གིན་དབུ་མ་འཇུག་པའི་ལུང་དྲངས་ཡ་འདི་རེད། ཨ་ནི་ག་ལེ་ག་ལེ་ལ་འགོག་བདེན་ཟེར་ཡ་ཅིག་ད་ཕལ་ཆེར་དུ་ཅིག་ཡོང་ས་རེད་བསམ་པ་རུ་ཅིག་དྲན་ཐུབ་ཡ་ཅིག་ཡོང་གི་འདུག་ག་འོ་དེ་འདྲ་རེད། འོ་ད་དེ་དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཤེས་རབ་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་བྱང་དུ་མངོན་པར་རྫོགས་པར་སངས་རྒྱས་སོ། ད་དེ་ནས་མར་ཨ་ནི་རྟེན་འབྲེལ་གྱི་སྟོང་ཉིད་ཀྱི་ལྟ་བའི་ད་ཁྱད་ཆོས་སུ་གསུངས་ཤག་ད་དེའི་གཤམ་གྱི་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་དེ་ག་སུ་རེད། འགྱུར་གཅིག་ལ་ཡ། སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ཕ་རོལ་ཏུ་ཡང་དག་པར་སོང་ཞིག་བྱང་ཆུབ་ཏུ་གཞི་ཚུགས་ཟེར་ཅིག་དེ་འདྲ་ཅིག་ག་ཏེ་ག་ཏེ་ཟེར་དུས་སོང་ཞིག་སོང་ཞིག་པཱ་ར་ག་ཏེ་ཕ་རོལ་ཏུ་སོང་ཞིག་སམ་ག་ཏེ་བོ་དྷི་སྭཱ་ཧཱ་བྱང་ཆུབ་ཏུ་གཞི་ཚུགས་ཟེར་ཅིག་འོ་ད་དེ་གི་ད་རྟེན་འབྲེལ་གྱི་སྟོང་ཉིད་ཀྱི་ལྟ་བ་དེ་ཡང་ཡང་བསམ་བློ་བཏང་། ཨ་ནི་བདེན་འཛིན་གྱི་ཤུགས་དེ་མར་ག་ལེ་ལ་ཆག་ནས། ག་ལེ་ག་ལེ་ལ་ཉོན་མོངས་མངོན་གྱུར་བ་དེ་དེའི་ཤུགས་ཆག་དེ་ནས་ཨ་ནི་རིམ་པས་རིམ་པས་ཀྱིས་ཨ་ནི་ཉོན་མོངས་ཀྱི་བག་ལ་ཉལ་དེ་དེ་ཕར་མེད་པ་ཅིག་བཟོ་ཡ་ཅིག་མེད་པ་བཟོ་ཡ་ཅིག་ཏུ་ཆགས་ཡོང་དུས་ཨ་ནི་ད་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ། དེ་ནས་ཨ་ནི་བདེན་འཛིན་ཨ་ནི་ས་བོན་དང་བཅས་པ་སྤངས་ཡོང་དུས་ཙ་ནས། ད་པཱ་ར་ག་ཏེ། ད་སོང་ཞིག་ཕ་རོལ་ཏུ་སོང་ཞིག་ཕ་རོལ་ཏུ་ཡང་དག་པར་སོང་ཞིག་བྱང་ཆུབ་ཏུ་གཞི་ཚུགས་ཟེར། ཨ་ནི་དེའི་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་རྒྱབ་རྟེན་ཡོད་བསྡད་པ། འོ་ད་ཕ་རོལ་ཏུ་ཕྱིན་པའི་སྦྱིན་སོགས་ཀྱི་ལམ་གྱི་རྒྱབ་སྐྱོར་ཡོད་བསྡད་པའི་ཐོག་ནས་ཨ་ནི་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་སྒོམ་ཡོང་དུས་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་ཡ་ཅིག་གི་བྱང་ཆུབ་ཏུ་གཞི་ཚུགས་ཟེར་ཡ་དེ་ཆགས་པ་རེད། བྱས་ཙང་དེ་འདྲ་ཡིན་དུས་ད་སྟོང་ཉིད་བསྒོམས་ན་ཁོ་རིམ་པས་རིམ་པས་ཀྱི་བློ་ལ་ཡ་འགྱུར་བ་ཐེབས་ཡ་ཡོད་བསྡད་པ་ཅིག་དང་ཨ་ནི་ད་གིན་ཡང་ད་ནམ་རྒྱུན་རྒྱ་རིགས་ཆོས་གྲོགས་ཚོས་སྨོན་ལམ་རྒྱབ་བསྡད་ཡ་གི་ཨ་ནི་དུག་གསུམ་ཉོན་མོངས་སེལ་བར་ཤོག་ཟེར་ཏེ། ཉོན་མོངས་ག་འདྲ་སེལ་གྱི་རེད་ཟེར་ལབ་ན། ཤེས་རབ་སྣང་བ་འབར་བར་ཤོག་ཤེས་རབ་ཀྱི་སྣང་བ་དེ་ཁོ་ན་ཉིད་དུག་གསུམ་གྱི་རྩ་བ་བདེན་འཛིན། བདེན་འཛིན་གྱི་ཨ་ནི་མུན་པ་སེལ་ཡག་གི་ཤེས་རབ་ཀྱི་སྣང་བ་དེ་འཕེལ་ནས། ཨ་ནི་དེའི་ཡང་གཅིག་ཕ་གི་ཚོགས་བསགས་ནས་དེ་འདྲ་གི་རྒྱ་ཆེ་བའི་ལམ་བསྒོམས་ནས་གྲོགས་དང་བཅས་པ་དེ་འདྲ་ཅིག་གིས་ཨ་ནི་རྒྱལ་སྲས་ཀྱི་སྤྱོད་པ་དང་འབྲེལ་བ་ཅིག་གིས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་བྱུང་དུས་ཙ་ནས་རྒྱལ་སྲས་ཆོས་ལ་བསླབ་པར་ཤོག་ཟེར་ད་དེ་གི་སྨོན་ལམ་འདི་བསྡུས་ཆེན་པོ་ཞེ་པོ་ཞིག་འདུག་ག་ཨ་ནི་ཁྱེད་རང་ཚོས་རྒྱུན་དུ་ཨ་ནི་སྨོན་ལམ་འདི་བཏོན་བསྡད་ཀྱི་ཡོད་རེད། འདིའི་དོན་དག་འདི་ཨ་ནི་བློ་ལ་ཡ་ཤར་བ་བྱས་བྱས་རིམ་པས་ཀྱི་ཨ་ནི་སློབ་སྦྱོང་བྱས། ཐོག་མར་ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་བསམ་བྱུང་གི་ཤེས་རབ་སྐྱེས། དེ་ནས་སྒོམ་བྱུང་གི་ཤེས་རབ་སྐྱེས། དེ་ཐོས་བསམ་སྒོམ་གསུམ་ཟེར་ཡ་དེ་ང་རང་རང་གི་ཉམས་མྱོང་ཐོག་ནས་བཤད་ཡ་ཡོད། ཆུང་ཆུང་སྒང་ནས་ངས་ད་གིན་ཟེར་ཡ་དེ་རེད། དབུ་མ་འཇུག་པ་དང་མངོན་རྟོགས་རྒྱན་ཆུང་ཆུང་སྒང་ནས་ཟིན་ཡོད་རེད་དེ། ག་གེ་ཤེས་ཀྱི་མ་རེད། རེད་བ། དེ་ནས་ཨ་ནི་འགྲེལ་པ་དེ་འདྲས་མར་ཀློག་ཨ་ནི་གཙོ་བོ་མི་དགེ་རྒན་ཚོའི་ཐུགས་རྗེ་བཀའ་དྲིན་གྱིས་མར་འདུག་གསུངས་ནས། ཨ་ནི་ངའི་དགེ་རྒན་གླིང་རིན་པོ་ཆེ་དང་ཁྲི་བྱང་རིན་པོ་ཆེ། ཁྲི་བྱང་རིན་པོ་ཆེ་གིས་ལམ་རིམ་དང་བློ་སྦྱོང་སྐོར་དེ་འདྲས་ཨ་ནི་ངས་གཙོ་བོ་ཞུས་པ་རེད། ཞེ་པོ་ཅིག་སེམས་ལ་ཡང་འགྱུར་བ་ཐེབས་ཕན་ཐོགས་ཞེ་པོ་བྱུང་སོང་། ཨ་ནི་གཞུང་ཆེན་འདི་ཡི་དེ་གླིང་རིན་པོ་ཆེ་གིས་ང་དཔེ་ཁྲིད་གནང་བ་རེད། ཞེ་པོ་ཅིག་བཀའ་དྲིན་ཆེན་པོ་ཡིན། བྱས་ནས་ཨ་ནི་ངས་ད་རྒྱ་གར་སླེབས་ནས་གླིང་རིན་པོ་ཆེ་མ་གཤེགས་ཟེར་བ་རེད། ཉི་མ་གཅིག་གླིང་རིན་པོ་ཆེ་སྟོང་ཉིད་ཀྱི་ལྟ་བའི་སྐོར་ལ་ཡ་ངས་རྟོགས་པ་ཕུལ་ཡག་ཞིག་འདུག་ཞུས་རེད། ཨ་ནི་ཡོངས་འཛིན་ཆེ་གིས་ང་གཟེངས་བསྟོད་དབུགས་དབྱུང་ཞེ་པོ་ཞིག་གནང་སོང་། ད་རིང་པོར་མི་ཐོགས་པར་ནམ་མཁའི་རྣལ་འབྱོར་པ་ཆགས་པ་འདུག་དེ་འདྲ་གསུངས་མྱོང་། ཟེར་ད་ ནང་གི་རྣལ་འབྱོར་པ། དཔེ་ཆགས་མེད་ནའི་ཆགས་འགྲོ་ཆགས་འགྲོ་རུ་བྱེད་བསྡད་ཡ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། ཤེས་སོང་། ས་དེ་ཡི་དེ། ངས་འདི་བཤད་དགོས་ཡ་དེ། ཐོག་མར་ཐོས། ཐོས་པའི་དོན་ཡང་ནས་ཡང་དུ་བསམ། བསམ་པའི་དོན་ལ་ཡང་ཨེ་ནི་སེམས་ཀྱི་གཏིང་ནས་ཕར་དུ་གོ་བ་རུ་བཙལ་ནས་འདྲིས་པར་བྱས་ན་རིམ་པས་ཀྱི་འགྱུར་བ་ཐེབས་ཡ་ཡོད་བསྡད་པ་ཅིག་གིས་འོ་ད་འདི། ཐོས་བསམ་སྒོམ་གསུམ་གྱི་ཤེས་རབ་རིམ་པས་ཀྱི་ཉམས་མྱོང་དངོས་སུ་རྒྱུད་ལ་སྐྱེ་ཡ་ཡོད་བསྡད་པ་ཅིག་གིས་རེད་ཟེར་ནས་ང་རང་ཉམས་མྱོང་གི་ཐོག་ནས་ཁྱེད་རང་ཚོ་གྲོགས་པོ་ཚོ་བཤད་ཀྱི་ཡོད། ཤེས་སོང་ང་། ས་ཁྱེད་རང་ཚོས་ཨ་ནི། གང་ལྟར་ཨ་ནི་ཤེས་རབ་སྙིང་པོ་བཏོན་པ་ཙམ་དུ་མ་ཟད་པའི་ད་ཤེས་རབ་སྙིང་པོའི་དོན་དག་འགྲེལ་བཤད་ཡག་ཤོས་དེ་རྩ་བ་ཤེས་རབ་དང་ཨ་ནི་དབུ་མ་འཇུག་པ་རེད། དེ་ཁྱེད་རང་ཚོ་ལྟ་དགོས་རེད། དེའི་དེ་ལ་ཡང་རིགས་ལམ་གྱི་འགྲོ་སྟངས་དེ་ཤེས་དགོས་རེད། ད་ག་ནང་བཞིན་གྱི་བློ་ཡི་སྤུ་རིས། ཨ་ནི་བློ་རིག་ནང་ལ་ཡག་པོ་ཆགས་ཡོད་རེད། ཨ་ནི་རྩ་ཉོན་དྲུག་ཉེ་ཉོན་20། གཞན་འགྱུར་བཞི། ཨ་ནི་ཡུལ་ངེས་ལྔ། ཀུན་འགྲོ་ལྔ། ཡུལ་ངེས་ལྔ་ཟེར་དེ་ཚོ་བྲལ་ཏེ། བློའི་སྤུ་རིས་རབ་དེ་དེ་འདུག་ཡང་འགྲེལ་བཤད་ཞིབ་ཚགས་པོ་ཞིག་འདུག་ག་འོ་འདི་ཁྱེད་རང་ཚོས་སློབ་སྦྱོང་བྱས་ནས་བྱེད་ཀྱི་ཡིན་ན་ཕན་ཐོགས་ཡོང་གི་རེད། གཞན་དབྱིན་ཇིའི་ཚིག་ལ་ཡ་ཨི་མོ་ཤིན་ཨི་མོ་ཤིན་ཟེར་ཅིག་གི་ཚིག་ཅིག་ཞེ་པོ་ཅིག་ཚིག་དེ་རྡོག་རྡོག་ཞིག་ག་གེ་མི་འདུག་ག་ད་ང་ཚོ་དེའི་དེ་ཨི་མོ་ཤིན་ཟེར་དེ་ཞིབ་ཚགས་པོའི་ཐོག་འགྲོ་ཙང་ནས་ཨ་ནི་ཀུན་འགྲོ་ལྔ་དང་ཡུལ་ངེས་ལྔ་དང་ཨ་ནི་རྩ་ཉོན་དྲུག་ཉེ་ཉོན་20་ཟེར་དེ་ཡི་དེ་ཨ་ནི་ཨི་མོ་ཤིན་ཟེར་དེ་གང་སླེབས་ཀྱི་ཡོད་རེད། འོ་དེ་ཚོ་གྲས་དེ་ཁྱེད་ཚོ་དོ་སྣང་བྱས་ནས་ཏོག་ཙམ་སློབ་སྦྱོང་བྱེད་དགོས་རེད། རྒྱ་ཡི་ཆོས་གྲོགས་ཚོ་ལ་ཡང་སློབ་སྦྱོང་བྱེད་ཡ་གལ་ཆེན་པོ་རེད་ཟེར་ནས་ངས་ཞུ་གི་ཡོད། ཁྱེད་རང་ཚོ་དཔེ་སྒོམ་བྱེད་པ་བྱས་བྱས་དཔེ་འདུག་སྒོམ་རྒྱབ་པ་དེ་གཅིག་པོ་མ་ཡིན་པ་གང་ལྟར་ཨེ་ནི་ཅིག་ཐོས་བསམ་སྒོམ་གསུམ་ཟེར་ཡ་དེ་ཡ་མ་བྲལ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨོ་ཡ། ད་ཕྱི་རུ་སྙིང་པོ་འགྲིག་སོང་ང་། ད་བྱས་ན་དྲི་བ་དྲིས་ལན། ཡ། ད་དྲི་བ་དྲིས་ལན། ཁྱེད་རང་ཚོས་ཅིག་བསམ་བློ་བཏང་ནས་ཅིག་དོགས་འདྲི་བྱེད་ཡ་ག་རེ་ཡོད་ནའི་བྱེད་ཤོག་ད། ཡ། Question, question. 谢谢。顶礼尊贵的第14法王达赖喇嘛尊者。三宝弟子Vincent呢，很高兴的再次聆听到法王的教诲。那这边来讲，扎西德勒，谢谢法王的教诲。那弟子呢，今天想请问一个简单的问题，请问空性和自性空的差异为什么？那这边来讲，看到法王身体健康，那是，法王好，不好意思，我再重播一次好了。啊，谢谢，谢谢法王。 谢谢，谢谢。 法王好，很高兴再一次聆听到法王的教诲。那三宝弟子呢，Vincent呢，想请教一个简单的问题。那从今天的这个心经的讲授呢，我想知道空性和自性空的差异在什么？就是这个简单问题。在这边谨祝法王身体健康，正功康泰。 谢谢。 扎西德勒，谢谢。 扎西德勒。ད་སྟོང་པ་ཉིད་ཟེར་དེ། བདེན་བཞི་གསུངས་པའི་ཁ་ཐུག་ནས་ཨེ་ནི། ད་གིན་ཡང་ད་ཞུ་ཡ་དེ་རེད། བྱས་ནས་ད། འཁོར་ལོ་དང་པོའི་ཁ་ཐུག་ནས་གསུངས་ཡོད་རེད། ད། བྱས་ནས་ཨེ་ནི་སྟོང་པ་ཉིད་ཟེར་ཡག་གི་ཚིག་འདི་དཔེ་ག་སོགས་ནང་པའི་ད་འཁོར་ལོ་དང་པོའི་ཁ་ཐུག་ནས་བྱས་ནས་ཚིག་འདི་བེད་སྤྱོད་ཡོད་རེད། ད་སྟོང་པ་ཉིད་ཀྱི་དོན་དག་འདི་དཔེ་ 不是我的问题，问让法王感冒。 སྟོང་པ་ཉིད་ཀྱི་དོན་དག་འདི་ཨེ་ནི་མདོ་སྡེ་པས་གསུང་གི་ཡོད་རེད། སེམས་ཙམ་པས་གསུང་གི་ཡོད། བྱེ་བྲག་སྨྲ་བས་གསུང་གི་ཡོད་རེད། ད་དེ་ནས་ཡང་ཏོག་ཙམ་ཟབ་ཏུ་ཕྱིན་ནས་ད་དེ་ནས་ཡང་དབུ་མ་པ། དབུ་མའི་ནང་ནས་ཨེ་ནི་ཐ་སྙད་དུ་རང་མཚན་བཞེད་མཁན་གྱི་དབུ་མ་རང་རྒྱུད་པ་དང་། ཐ་སྙད་དུ་རང་མཚན་མི་བཞེད་མཁན་གྱི་དབུ་མ་ཐལ་འགྱུར་བ། བྱས་ན་ད་དབུ་མ་ཐལ་འགྱུར་བས་ད་སྟོང་པ་ཉིད་ཀྱི་དོན་དག་དེ་བརྟེན་ནས་བཏགས་པ་རེད། བརྟེན་ནས་བཏགས་པ་མ་གཏོགས་ཁོ་རང་དོན་གྱི་ངོས་ནས་ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་པ་གཏན་ནས་ཡོད་མ་རེད། དེ་འདྲ་ཡིན་དུས་ཐལ་འགྱུར་བས་སྟོང་པ་ཉིད་ཟེར་གྱི་དོན་དག་དེ་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་པ་དེ་གསུང་གི་ཡོད་རེད། རང་བཞིན་གྱིས་གྲུབ་པའི་སྟོང་པ་དེ་གསུང་གི་ཡོད་རེད། བྱས་ཙང་ཀ་དོན་དག་གཅིག་པ་ཡིན་པའི་བཟོ་ཞིག་རེད། ད་གར་དོ། དྲི་བ་གཉིས་པ། 下一个问题。 什么问题？ 好。谢谢法王啊，我想这边来讲话，还是请法王这个身体要注意健康。我们现在换第二组，谢谢。 尊者，吉祥，弟子是王云秀，真的很高兴在这个很殊胜的因缘当中，可以大众一起和您共同聆听您的教言。愿您长久住世，健康吉祥，法轮常转。最重要是要赶快来台湾。 ཨོ། དེ་ང་ཚོ་དྲི་བ་གཉིས་པ་དེ་ལ། སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པའི་དོན་དུ་འགྲོ་བའི་འགྲོ་ཚུལ་དེ་ག་འདྲ་ཡིན་ན། འོ་ད་དེ། 那弟子想要请问您，就是如何以空性来证成缘起，以及以缘起来证成空性，请尊者。 ཨོ། ད་དེ་གནད་འགག་ཆེན་པོ་ཞེ་དྲག་རེད། སྟོང་པ་ཟེར་ལབ་དུས་ཁོ་ཕ་གི་བཏགས་དོན་བཙལ་ནས་ཡོང་དུས་ག་གེ་མེད་བསྡད་པ་ཅིག་གི། དེ་འདྲས་ཀྱི་སྟོང་པ་དེ་ཆད་སྟོང་རེད། དེ་འདྲས་མ་རེད་པ། ད་ཨ་ནི་སྟོང་པ་ཟེར་ཡ་དེ་ཁོ་བློ་ལ་སྣང་བ་ནང་བཞིན་དོན་སྟེང་ནས་ཨ་ནི་གཞན་ལ་ལྟོས་པ་མེད་པ། ཁོ་རང་ཚུགས་ཐུབ་པ་ཅིག་གི་བློ་ལ་ཤར་ཡོང་གི་ཡོད་རེད། དེ་མ་རེད། ད་སྟོང་པའི་དོན་དག་དེ་བཏགས་ཡོད་ཀྱི་དོན་དག་རེད། བཏགས་ནས་ཡོད་པ། ཟེར་ད་བཏགས་ནས་ཡོད་པ་ཟེར་ཙ་ནས་ཁོ་རྐྱེན་མང་པོ་ཅིག་ཚོགས་ནས། རྐྱེན་མང་པོ་ཅིག་ལ་བརྟེན་ནས་ཨེ་ནི་བཏགས་བྱས་བརྟེན་ནས་འབྱུང་བ་ཟེར་ཡ་དེ། བྱས་ཙང་ཀ་ད་སྟོང་པའི་གོ་བ་རྣལ་མ་ཆགས་ཡོང་དུས་ཙ་ནས་ཨེ་ནི་ཁོ་བཏགས་ཡོད་མིང་རྐྱང་ཙམ་ཟེར་ཡ་དེ་སླེབས་ཡོང་གི་འདུག་ག། བྱས་ཙང་ཀ་སྟོང་པ་རྟེན་འབྱུང་ཨེ་ནི་ད་བརྟེན་ནས་འབྱུང་བ་བཏགས་ནས་ཡོད་པ་ཡིན་དུས་ཙ་ནས་མ་བརྟགས་མ་ལྟོས་པར་ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་ཟེར་ལབ་དུས། སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པའི་དོན་དུ་ཨེ་ནི་བློ་ལ་ཡ་གོ་བ་ཅིག་སླེབས་ཡོང་གི་འདུག་ག། བློ་ལ་ཚོར་བ་ཞིག་སླེབས་ཡོང་གི་འདུག་ག། ག་ད་བརྟེན་ནས་བཏགས་པ་རེད་ཟེར་ལབ་དུས་ཙ་ནས་ཨེ་ནི་གཞན་ལ་མ་བརྟེན་པར་ཨེ་ནི་རང་དབང་གིས་མེད་བསྡད་པ་ཅིག་གོ་ཡོང་གི་འདུག་ག། བརྟེན་ཟེར་ཡ་དེ། ཨེ་ནི་ད་ང་ཚོ་དཔེ་ཆ་ཞིག་ནང་དེ་ཡོད་རེད། བརྟེན་ཞེས་ཆོས་ཉིད་མི་འདོར་ལ། འབྱུང་ཞེས་འཇིག་རྟེན་ཚུལ་ཡང་སྟོན། བརྟེན་ཟེར་ཡ་དེ་གིས་གཞན་ལ་བརྟེན་པའམ་གཞན་ལ་ལྟོས་པ་གཞན་ལ་རག་ལས་པ་ཟེར་དུས། ལྟོས་མེད་རང་དབང་གིས་སྟོང་བ་དེ་གོ། བརྟེན་ཞེས་ཆོས་ཉིད་མི་འདོར་ལ། འབྱུང་ཞེས་འཇིག་རྟེན་ཚུལ་ཡང་སྟོན། རྟེན་འབྱུང་ཟེར་ཡ་གི་འབྱུང་ཟེར་ཡ་དེ་གིས་རྒྱུ་འབྲས་རྟེན་འབྲེལ་གྱིས་མཚོན་པའི་གང་ལྟར་ཨེ་ནི་ལྟོས་ནས་ཨེ་ནི་ཁ་སོར་བུ་གའི་ཕན་གནོད་འདྲེན་མཁན་གྱི་དཔེ་སྣང་བ་སྣ་ཚོགས་ཤར་བསྡད་ཡ་དེ་གིས་འབྱུང་བ་ཟེར་དུ་གསུང་གི་ཡོད་རེད། བརྟེན་ཞེས་ཆོས་ཉིད་མི་འདོར་ལ། འབྱུང་ཞེས་འཇིག་རྟེན་ཚུལ་ཡང་སྟོན། རིགས་ཚུལ་ཀུན་ལས་རྒྱལ་པོ་བཞིན། རྟེན་ཅིང་འབྲེལ་འབྱུང་ཚད་མའི་བཀའ། ཡ། ད་གར་ཐུག་ག། 法王好，非常高兴。 དྲི་བ་གསུམ་པ་དེ་ལ། 非常高兴。 དེང་དུས་དང་མཐུན་པའི་ཆོས་པ་ཞིག་བྱེད་ན། དེ་ལ་ཆ་རྐྱེན་ག་འདྲ་ཞིག་དགོས་པ་དང་། ག་འདྲ་བྱ་དགོས་ཡོད་ན། 我们如何呢？作为一个符合现代的佛教徒啊，请教法王，谢谢。 དེང་དུས་དང་མཐུན་པའི་ཆོས་པ་ཞིག་བྱས་ན། ད་བཅོམ་ལྡན་འདས་ཞལ་བཞུགས་དུས་ཀྱི་ཆོས་པ་དང་དེང་དུས་ཀྱི་ཆོས་པ་ཁྱད་པར་ཟེར་མེད་པ། གཙོ་བོ་ཆོས་ཆོས་ཟེར་ཡ་དེ་སེམས་ནས་བྱ་རེད་བ། རེད་བ། ལུས་ཀྱི་ཆ་ལུགས་དང་དེ་ཚོ་འདྲ་དེ་ཕལ་པ་རེད་བ། གནད་འགག་གང་ཡང་མི་འདུག་ག། ད་མི་དགེ་ཚུལ་སློང་སྒྲུབ་ཡག་རུ་བཞིན་པ་ཡིན་ན་ནི་ཡང་ཁོ་ཉུང་ཤས་ཅིག་གིས་ད་བྱེད་ཡག་རེད། དེ་ཡི་དེ་འདུལ་བའི་ཀུན་སྤྱོད་ཀྱི་འགྲོ་སྟངས་རེད། དང་ད་སྟོང་ཉིད་སྒོམ་ཡག་ཟེར་སོགས་རུ་ཚོ་འདྲ་དེ་བསམ་བློ་ཁོ་རའི་ཐོག་ནས་འགྲོ་ཡག་མ་གཏོགས་ཕྱི་ལོགས་ཀྱི་རྣམ་འགྱུར་འགྱུར་བ་འགྲོ་ཡག་གང་ཡང་མི་འདུག་ག། བྱས་ཙང་དེང་དུས་དང་མཐུན་པའི་ཆོས་པ་ཞིག་ཀོ་ཊ་སུཊ་གོན། དང་དེང་དུས་ཀྱི་ཤེས་ཡོན་ཡོད་པ་བྱས། དཔེར་ན་ངས་ཡང་ད་ངོ་ཤེས་པའི་ཚན་རིག་པ་དེ་འདྲའི་ཁོ་མི་གང་ལྟར་ཚན་རིག་པ་རེད། མི་པྲོ་ཕེ་སར་དེ་འདྲ་ཆགས་བསྡད་ཡོད་རེད། ཡིན་ནའི་བསམ་བློའི་ནང་ལ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་འདྲ་བསམ་བློ་གཏང་གི་ཡོད་རེད། བྱས་ཙང་ཀ་ཁོ་དེ་ང་ཡིན་ནི་པའི་སྟོང་ཉིད་སྒོམ་གྱི་ཡོད་ཟེར་རོ། ང་བྱང་ཆུབ་སེམས་སྒོམ་གྱི་ཡོད་ཟེར་ནས་པའི་རྣམ་འགྱུར་མི་འདྲ་བྱེད་དགོས་ག་གེ་མི་འདུག་ག། ཁོ་རང་སོ་སོའི་ནམ་རྒྱུན་ཅིག་ལྟོ་གོས་ཀྱི་ལས་ཀ་ག་འདྲ་བྱེད་ཀྱི་ཡོད་ནའི་དེ་མུ་མཐུད་ནས་བྱས། ཨ་ནི་སེམས་ཀྱི་ནང་ལོགས་ནས་འགྱུར་བ་བཏང་ཡ་ཅིག་གི། ད་དེ་གི་ཁྱད་པར་ག་རེ་ཟེར་ན། ངས་ནམ་རྒྱུན་འདི་བཤད་ཀྱི་ཡོད། གང་ལྟར་ལུས་པོའི་འཕྲོད་བསྟེན་དང་སེམས་ཀྱི་འཕྲོད་བསྟེན། ད་ནང་པ་སངས་རྒྱས་པའི་ཆོས་ཀྱི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་ཟེར་ད་དེ་གི་སེམས་ཀྱི་འཕྲོད་བསྟེན་རེད་འདུག་ག། སེམས་ལ་མ་སྐྱིད་པ་ཡོང་ཡག་དང་ཅིག་དངངས་སྐྲག་ཡོང་ཡག་དང་ཆགས་སྡང་ཡོང་ཡག་དེ་ཚོ་འཕྲད་དེ་ཁོ་རང་བཞིན་གྱིས་ཕར་ཨ་ནི་ཉུང་ཉུང་འགྲོ་བསྡད་ཡག་ཅིག་གི། ཨ་ནི་ཇི་ཙམ་གྱིས་ཨ་ནི་སྟོང་ཉིད་ཀྱི་ལྟ་བ་ཅིག་གི་ངེས་པ་རྙེད་པའི་ཚོད་ཀྱིས་ཡང་བྱང་ཆུབ་སེམས་ལ་ད་གིན་ཡང་ད་ཞུ་ཡ་དེ་རེད། དེ་ལྟར་བློ་གྲོས་གསེར་གྱི་ནང་གི་རང་རྣམས་གནས་པའི་རྒྱུ་རེད། གསུམ་འདི་དག་མ་ལུས་བསྡུས་ནས་ཀྱང་། རྟོགས་ཏེ་ཐ་སྙད་བདེན་པའི་དོན་ཡོང་། རྟག་ཏུ་འགོག་པར་འདོད་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བར་བྱེད། དེ་དགོངས་བདེ་གཤེགས་གསུང་སྐྱེས་སངས་རྒྱས་འབྲིང་རྣམས་ནི། མ་ལུས་པ་ན་བློ་ཡིས་ཕམ་པར་བྱེད་པའང་ཡིན་ཟེར་ནས། འོ་ད་གསུང་ཡ་དེ་ཞེ་པོ་ཅིག་ནུས་པ་ཆེན་པོ་རེད་ཤག། བྱས་ཙང་ཀ་དེང་དུས་དང་། དེང་དུས་ཟེར་དེ་ད་ཕྱི་ལོགས་ཀྱི་ཅིག་གི་དུག་ལོག་གོན་སྟངས་དང་ཅིག་གི་སྤྱིར་བཏང་གི་ད་ཅིག་པྲོ་ཕེ་ཤན་དེ་ཚོ་བྱས་ནས་ཆགས་ཡོད་རེད། དེ་ཁོ་འདིར་བ་ད་ད་ག་སོགས་རེད། ང་ཚོ་སེམས་ཀྱི་སྟེང་ནས་དཔེ་གཏིང་ཟབ་པོ་བྱས་ནས་ཟབ་རྒྱས་ཀྱི་བསམ་བློ་བཏང་མཁན་མ་རེད་པ། ཁོ་འཕྲལ་སེལ་དུ་ད་དངོས་ཁམས་རིག་པ་གཙོ་བོ་བྱས་ནས་འདུག་སེ་སློབ་སྦྱོང་བྱེད་བྱེད་ས་དེ་འདྲ་ཡིན་དུས། དེང་དུས་དང་མཐུན་པའི་ཆོས་པ་ཡ་ཞིག་གི་དམིགས་བསལ་ཆ་རྐྱེན་དགོས་ཡ་གང་ཡང་མི་འདུག་ག། ཆོས་པ་ཡིན་ཚེ་སུ་གཅིག་ཏུ་ཨ་ནི་མ་འདྲེས་པ་ཞིག་བསྡད་ནི་དགོས་པ་གང་ཡང་ཡོད་མ་རེད་པ། སོ་སོ་ལས་ཀ་རུ་ཅིག་ཤེས་ཡོན་གྱི་ལས་ཀ་བྱེད་ཀྱི་ཡོད་ནའི་རེད། དཔལ་འབྱོར་གྱི་ལས་ཀ་བྱེད་ཀྱི་ཡོད་ནའི་ལས་ཀ་རུ་ཅིག་འདི་མུ་མཐུད་ནས་བྱས། ད་ཁྱད་པར་དེ་སེམས་ལ་ཆགས་སྡང་གི་ཨ་ནི་བློ་དྲག་པོ་སྐྱེ་ཡ་དེ་ཤུགས་ཆུང་རུ་བཏང་། ཨ་ནི་མི་ལ་ཕན་ཐོགས་བྱེད་ཡ་ད་དེ་འདྲས་དེ་ཤུགས་ཆེ་ཞིག་བཏང་། ཨ་ནི་ད་ག་འགྲིག་གི་འདུག་ག། Yeah, next. 弟子魏秀珠等众，以身语意三门至诚恭敬顶礼，具悲大悲圣观音尊莲足下顶礼，请尊者慈悲我等众生，法体安康，恒常住世百劫。请问尊者，对于佛法初学者，如何趋入将空性与菩提心结合双运而修，让我们与法的距离越来越近？谢谢尊者。 གོང་ས་མཆོག་ལ་སྙན་སེང་ཞུ་རྒྱུ་ལ། སྟོང་པ་ཉིད་དང་བྱང་ཆུབ་ཀྱི་སེམས་ཟུང་དུ་འབྲེལ་ནས་ཉམས་སུ་ལེན་ཚུལ་དེ་ཇི་ལྟར་ཡིན་ནམ། ད་སྟོང་ཉིད་སྒོམ་ཡག་དེ། ཨ་ནི་ངེས་འབྱུང་གི་བསམ་པ་ཙམ་བྱས་ནས་ཐར་པ་དོན་གཉེར་གྱི་བསམ་པས་སྟོང་ཉིད་སྒོམ་པ་ཡིན་ན། ཨ་ནི་ཅིག་ད་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་ཡག། ད་སྟོང་ཉིད་ཀྱི་ལྟ་བ་དེ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་ནས། བྱང་ཆུབ་ཀྱི་སེམས་ཀྱི་རྒྱབ་རྟེན་ཡོད་པ་བྱས་ནས། ཨ་ནི་སྒོམ་ཡོང་དུས་ཙ་ནས་སྟོང་ཉིད་ཀྱི་ལྟ་བ་དེ་ཤེས་སྒྲིབ་ཀྱི་སྤོང་ཡག་གི་རྒྱུ་བྱས་བྱས། ཤེས་སྒྲིབ་ཀྱི་གཉེན་པོ་བྱེད་ཐུབ་ཡག་ཅིག་གི། ཨ་ནི་ད་གིན་ཡང་ད་ནམ་མཁའི་ཕྱོགས་མཐའ་གྱི་སྟོང་པ་ཉིད་ཟེར་དེ་རེད། ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟུང་དུ་འབྲེལ་ནས་བསམ་བློ་བཏང་ཡོང་དུས། ཨ་ནི་ནམ་མཁའི་ཕྱོགས་མཐའ་གྱི་སྟོང་པ་ཉིད་ཟེར་ནི་གང་ལྟར་སྟོང་ཉིད་ཀྱི་ལྟ་བ་བསྒོམས་པས་ཤེས་རབ་ཀྱི་ཚོགས་རྫོགས། ཨ་ནི་བྱང་ཆུབ་ཀྱི་སེམས་བསྒོམས་ནས་ཨ་ནི་བསོད་ནམས་ཀྱི་ཚོགས་རྫོགས་ནས། གང་ལྟར་ཡི་གེ་སངས་རྒྱས་ཀྱི་སའི་ ཨ་ནི། ཆོས་སྐུ་དང་གཟུགས་སྐུ་ཟེར་ཏེ། གཟུགས་སྐུ་སྒྲུབ་ཡག་གི་རྒྱུ་གཙོ་བོ་དེ་བྱང་ཆུབ་སེམས་དེ་བྱས། ཨ་ནི་ཆོས་སྐུ་སྒྲུབ་ཡག་གི་རྒྱུ་གཙོ་བོ་དེ་སྟོང་ཉིད་ཀྱི་ལྟ་བ་དེ་བྱས། འོ་ད་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་ཟུང་འབྲེལ་བྱས་ནས་བསྒོམས་པའི་ལག་རྗེས་ལ་འབྲས་བུ། ཨ་ནི་རང་དོན་ཆོས་སྐུ་གཞན་དོན་གཟུགས་སྐུ་ཟེར་ཡག་གི་ཨ་ནི་སྐུ་གཉིས་ཟུང་དུ་འཇུག་ཡག་འོ་ད་དེ་ལ་ཡང་ཨ་ནི་དོན་གཉིས་མཐར་ཕྱིན་པ་ཟེར་གྱི་འདུག་ག་འོ་ཡ། 好，法王好，真高興看到您。我想問一個很基本的問題，因為我是個初學者，我想問信心的問題，因為我們在這個五濁惡世又沒有智慧，我們如何修我們的信心，然後步步增上，哈，又堅固，又不動搖，哈，麻煩您慈悲開示，謝謝。 གོང་ས་མཆོག་ལ་སྙན་ཤལ་ཞུ་རྒྱུ་ལ། ང་ཚོ་ཆོས་པ་ལས་དང་པོ་ཞིག་ལ་ཆ་མཚོན་པ་ཡིན་པ་ཡིན་ན། དད་པ་དེ་ཤིན་ཏུ་གལ་ཆེ་བས་གསུངས་པས། ད་དད་པ་དེ་ལ་འགྱུར་བ་མེད་པ་དང་བརྟན་པོ་ཞིག་སྐྱེ་ཡག་གི་ཐབས་ཤེས་ག་འདྲ་བྱེད་དགོས་ཡིན་ནམ། ད་དེ་དད་པ་དེ་ད་གིན་ཡང་ད་བཅོམ་ལྡན་འདས་ཁོ་རང་གིས་གསུངས་པ་ནང་བཞིན་བྱས་ནས་བརྟག་དཔྱད་བྱས་ནས། བརྟག་དཔྱད་བྱས་ནས་རྒྱུ་མཚན་མཐོང་བའི་སྒོ་ནས་ཨ་ནི་དད་པ་སྐྱེ་ཡོང་དུས་ཙ་ནས། ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་རེད་པ། དད་པ་དེ་བརྟན་པོ་ཆགས་ཡོད་རེད། ཨ་ནི་ཤེས་རབ་ཀྱི་གྲོགས་དང་བཅས་པ་ཅིག་མིན་པ་བྱས། ཨ་ནི་དེ་བླ་མ་རྩ་ཆེན་པོ་རེད་ད་ཟེར་རོ། ཨ་ནི་ད་དེ་ཨ་ནི་ག་ལེ་ག་ལེ་ལ་རྨོངས་དད་ཀྱི་བཟོ་འདྲ་ཆགས་ཡག་གི་རིགས་གཅིག་ཡོད་རེད་པ། ད་དེ་ཚོའི་གྲས་དེ་ཨ་ནི་ཨ་ད་བར་དུ་སོ་སོས་པའི་རྨོངས་དད་བྱས་འདུག་ཟེར་བསྡད་དེ་ཡང་གཞན་དག་ཅིག་དང་ཡང་དཔེ་ཆའི་ནང་ནས་མི་འདྲ་གསུངས་ཡོང་དུས་ཨོ་ག་འདྲ་ཡིན་ན་བསམ་དྲན་ཡག་བཟོ་འདྲ་ཅིག་ས་དེ་འདྲ་ཡིན་དུས་ཙ་ནས་གང་ལྟར་དད་པ་དེ་ཤེས་ནས་དད་པ་ཐོབ་པ། ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་དེ་འདྲ་ཅིག་དགོས་རེད། ཆོས་པའི་དད་པ་དེ་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ཡང་ནང་པ་སངས་རྒྱས་པ་དེའི་ནང་ཚན་ནས་ནཱ་ལེནྡྲའི་ཆོས་བརྒྱུད་ཉམས་ལེན་བྱེད་མཁན་གྱིས་ད་སྔོན་ལ་རྒྱུ་མཚན་བསམ་བློ་བཏང་། ཨ་ནི་བླ་མ་ཁོ་རང་གིས་ཅིག་གི་གསུང་སྟངས་དང་ཅིག་གི་མཛད་པ་ག་འདྲ་ཡོད་མེད་དེ་ཡི་དེ་བརྟག་དཔྱད་བྱས། བརྟག་དཔྱད་བྱས་ནས་ཨ་ནི་དངོས་གནས་དྲང་གནས་ཀྱི་བོད་སྐད་བརྟག་ཐུབ་པ། ཨོ་བོད་ཀྱི་ཞལ་ནས་གསུངས་པ་ནང་བཞིན་ལག་ལེན་བཀལ་མཁན། ཨོ་དེ་འདྲའི་ཅིག་གིས་མཐོང་ཡོང་དུས་ཙ་ནས་ཨ་ནི་གཞི་ནས་བླ་མ་དེ་ལ་ཡ་རྒྱུ་མཚན་མཐོང་བའི་སྒོ་ནས་དད་པ་སྐྱེ་ཡ་ཅིག་གིས་ཤེས་ནས་དད་པ་ཐོབ་པ་ཟེར་ད་འདི་རེད། དེ་བྱུང་ན་དད་པ་བརྟན་པོ་ཆགས་རེད། བརྟན་པོ་ཆགས་ཡོང་གི་རེད། དེ་གཞན་རྨོངས་དད་བཟོ་འདྲ་བྱས་མི་གཅིག་གིས་དེ་བླ་མ་ཡག་པོ་ཞེ་པོ་རེད་ཟེར་ལབ། ཨ་ནི་ཡིན་པར་བསམ་ཕྱིན། ཨེ་གཞུག་གུ་བླ་མས་ཞབས་འདྲེན་ཞུས་ཡོང་དུས་ཨེ་ནི་དཔེ་ཧ་ལོག་ཡ་དེ་འདྲ་ཁོ་ཡོང་བསྡད་ཀྱི་འདུག་ག་དེ་འདྲ་རེད། 尊者你好，扎西德勒，祈願你能早日來台灣，然後身體安康，法輪常轉。請問一下，在現今的那個紛亂的環境裡面啊，人們的貪慾，還有就是因為憂鬱而自殺的案件越來越多了。那請問我們該如何斷滅呢？ དེ་ནས་གོང་ས་མཆོག་ལ་སྙན་ཤལ་ཞུ་རྒྱུ་ལ། དེང་དུས་ཀྱི་ང་ཚོ་གི་འགྲན་རྩོད་དང་འཁྲུག་རྩོད་ཧ་ཅང་ཆེ་བའི་སྤྱི་ཚོགས་ཀྱི་ནང་ལ། ང་ཚོ་འདོད་ཆགས་ཤིན་ཏུ་ཆེ་བ་དང་། ད་སྲོག་རླུང་ནང་བཞིན་དེ་རང་ཤི་རྒྱག་མཁན་གྱི་མཚན་གཞི་མང་རུ་མང་རུ་འགྲོ་ཡོད་པའི་གང་ཞིག་ལ། དེ་འགོག་པའི་ཐབས་ཤེས་དང་དེ་འགོག་པའི་ལམ་དེ་ག་འདྲ་ཅིག་ཡོད་ན། ད་དེ་ཡི་དེ་ད་རྟེན་འབྱུང་ཟེར་ཡག་གི། བརྟེན་ནས་འབྱུང་བ། ཁོ་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་ཡོང་གི་ཡོད་རེད་པ། ད་དེ་ཡི་དེ་བསམ་བློ་ཞིག་འཁོར་ཡིན་ན། ཨ་ནི་ད་ག་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་མི་འདྲ་མི་འདྲ་ཡོང་གི་རེད། དེ་ཁམས་དང་མོས་པ་སྣ་ཚོགས་ཡོད་རེད། ཨ་ནི་དེ་ཁོ་ཆོས་ཉིད་རེད་བསམ་པ་ཅིག་རེད་སོང་ང་། མི་ཚང་མ་ལ་སོ་སོ་ནང་བཞིན་གྱི་བསམ་བློ་གཅིག་པ་དགོས་རེད་ཟེར་ནས་སུས་ལབ་ཐུབ་མ་རེད་པ། ཨ་ནི་ང་ཚོ་དམངས་གཙོའི་སྒང་འགྲོ་གི་ཡོད་རེད་པ། རང་དབང་སྒང་འགྲོ་གི་ཡོད་རེད་པ། དེ་གང་ལྟར་ཨ་ནི་མིའི་གཅིག་ཁམས་དང་མོས་པ་སྣ་ཚོགས་ཡོད་རེད། ད་ག་ནང་བཞིན་གྱི་སོ་སོའི་ཁམས་དང་མོས་པ་མི་འདྲ་བ་དང་འབྲེལ་ནས་ཨ་ནི་མདུན་ལམ་འགྲོ་སྟངས་དེ་ལྟོ་གོས་ཀྱི་ལས་ཀ་བྱེད་ཡག་དང་གཅིག་ཤེས་ཡོན་གྱི་ལས་ཀ་བྱེད་ཡག་ཚང་མ་ལོ་ཡང་སོ་སོ་ཁམས་དང་མོས་པ་མི་འདྲ་བའི་ཐོག་ནས་ཁོ་མི་འདྲ་མི་འདྲ་ཡོང་གི་རེད། ཨ་ནི་བློ་སྦུག་སུ་དོག་པོ་བྱས་ནས་རིགས་གཅིག་དེ་ཨ་ནི་ང་ཟེར་ནས་ཞེ་པོ་ཞིག་རང་གཅེས་འཛིན་དེ་རྩ་ཆེན་པོ་རུ་ཞེ་པོ་ཞིག་བརྩིས། ཨ་ནི་དེ་དང་ཕྲན་བུ་ཞིག་མི་མཐུན་ན་ཡང་ཨ་ནི་དཔེ་དེ་ག་ལ་སེམས་ལ་མ་བཟོད་པ་བྱས་ནས་ཡོང་ཡ་དེ་བློ་སྦུག་སུ་དོག་དྲགས་པ་རེད། ཨ་ནི་ སྙིང་རླུང་ནང་ནས་རང་ཤི་བརྒྱབ་པ། ད་དེ་དེ་འདྲ་ཡོང་གི་འདུག་ག་བསམ་བློ་སྦུ་སུ་ཐོག་འདྲ་བ་རེད། ང་རང་ཚོ་མི་ལ་ཡ་རྣམ་དཔྱོད་ཡོད་རེད་པ། བློ་གྲོས་ཡོད་རེད་པ། ཨེ་ནི་འདུག་ཏོག་ཙམ་མ་འགྲིག་པ་ཞིག་དང་དཀའ་ངལ་རུ་འཕྲད་པ་ཡིན་ནའི་ཅིག་ནམ་སང་ད་ག་དཔེ་སེམས་པའི་འཁྲུག་བསྡད་ཡ་དེ་མ་བྱེད་པ་བྱས། བརྟག་དཔྱད་བྱས། ཨེ་ནི་ཕྱོགས་གཅིག་ནས་སེམས་ཅན་ཐམས་ཅད། ང་ཚོ་སེམས་ཅན་ཐམས་ཅད་ཨེ་ནི་གཉེན་དུ་ལྟ་ཡ་གཅིག་གི། ང་ཚོ་ནམ་རྒྱུན་སྤྱིར་བཏང་ནམ་རྒྱུན་ད་ག་ཟེར་རེད། འདོན་པ་འདོན་པའི་ཁ་ཐུག་ལ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ནས་ཟེར་གྱི་འདུག་ག་མ་རྒན་སེམས་ཅན་ཐམས་ཅད་ཟེར་ནས་ང་ཚོ་བཤད་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་གཞི་རྩ་དེ་འདྲའི་གི་ཅིག་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་ཡག་གི་བསམ་བློ་ཅིག་ཡོད་བསྡད་པ་བྱས། ཨེ་ནི་ད་ཞི་བ་ལྷའི་སྤྱོད་འཇུག་གི་ནང་ལ་ཡ་ཨེ་ནི་རང་བདེ་དོན་གཉེར་གྱི་བསམ་བློ་འདི་གིས་ཨེ་ནི་རང་ཕུང་ཡག་གཞན་ཕུང་ཡག་རེད་དང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ་དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་སངས་རྒྱས་དོན་འདི་གཉིས་ནི་ཁྱད་པར་ལྟོས། བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་བ་ད་འདི་རེད། ཅིག་ང་ཟེར་ནས་རྩ་ཆེན་པོ་ཞེ་པོ་ཅིག་བརྩིས། ཨེ་ནི། དེ་ཨེ་ནི་ཅིག་གྲ་འགྲིག་མ་འགྲིག་རུ་ཕྲན་བུ་བྱུང་བ་དང་དཔེ་དེ་ག་ལ་ཨེ་ནི་རླུང་འཕར་བྱས་རེད་བ། ཨེ་ནི་རང་ཤི་རྒྱག་ཡ་སོགས་རུ་དེ་ཚོའི་གྲས་དེ་ཡོང་བསྡད་ཡ་དེ་གང་ལྟར་ཅིག་རང་གཅེས་འཛིན་ད་ཡོད་པའི་ཐོག་ལ་ཨེ་ནི་རྣམ་དཔྱོད་སྦུ་སུ་དོག་བྱས། བསམ་བློ་གུ་ཡངས་པོ་མེད་བསྡད་པ་བྱས་དེ་ཡོང་གི་ཡོད་རེད། གཞན་ད་བྱང་ཆུབ་སེམས་དཔའ་ཚོས་པའི་ག་ཟེར་བའི་སེམས་ཅན་གྱི་སྡུག་བསྔལ་དགོངས་ནས་ཨེ་ནི་པའི་སྙིང་རླུང་འཕར་བྱས་བྱང་ཆུབ་སེམས་དཔའ་ཚོས་རང་ཤི་རྒྱབ་ཡག་ག་ད་ཡོང་ཡག་བཟོ་ཅིག་རེད། དེ་འདྲ་མ་རེད་པ། སེམས་ལ་གུ་ཡངས་པོ་བྱས་ནས་འདི་ཅིག་རྙོག་དྲ་བཟོ་མཁན་གྱི་དེ་ཚོའི་གྲས་ལ་ལྷག་པར་དུ་ཡང་བརྩེ་བའི་བློ་སྐྱེ་ཡག་ཅིག་འོ་ད་དེ་ལ་ཅིག་ཁོང་ཁྲོ་ཟ་ཡག་བཟོ་རུ་དེ་འདྲས་ཁྱོན་ནས་ཡོང་ཤེས་མ་རེད་པ། དམན་ལ་ལྷག་པར་བརྩེ་བ་ཟེར་ཏེ། སྙིང་རྗེ་མི་སེམས་འཁྲུག་དེ་འདྲ་བྱེད་མཁན་ཚོ་ལ་དམིགས་བསལ་གྱི་ད་སྙིང་རྗེ་སྐྱེ་ཡག་ཨེ་ནི་བྱམས་པ་སྒོམ་ཡག་རེད་པ། འོ་དེ་འདྲ་ཅིག་རེད། 法王好，我是龍清心髓弟子汪之瑩，很高興有這個機會跟法王請益。如果是一個初學佛法的人，他在每天的生活當中應該要如何去修行？祝法王健康快樂。 དེ་ནས་གོང་ས་མཆོག་ལ་སྙན་སེང་ཞུ་རྒྱུ་ལ། ང་ཚོ་ནང་ཆོས་སློབ་གཉེར་ལས་དང་པོ་བ་འདྲ་པོ་ཅིག་ཡིན་པ་ཡིན་ན། ང་ཚོ་ཉི་མ་རེ་རེ་བཞིན་ནང་ལ་འཚོ་བ་ནང་ལ་ཆོས་ག་འདྲས་ཅིག་ཉམས་སུ་ལེན་དགོས་འདུག་ད་ཆོས་ཟེར་ལབ་ནས་ཅིག་འདོན་པ་འདོན་ཡག་གི་བཟོ་འདྲ། ཅིག་དེ་འདྲས་ཀྱི་ཆོ་ག་འདོན་ཡག་བཟོ་འདྲ་ཅིག་དེ་ཕལ་པ་རེད། ཆོས་ཟེར་གཙོ་བོ་གཙོ་བོ་དེ་སེམས་རྒྱུད་འདུལ་ཡག་གི། དེ་ཐབས་ཀྱི་སྒོ་ནས་བྱང་ཆུབ་སེམས་སྒོམ་ཡག་སྙིང་རྗེ་སྒོམ་ཡག་ཤེས་རབ་ཀྱི་ཆ་ནས་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ནས། ད་དེ་ཆོས་ངོ་མ་ད་དེ་རེད། རེད་མ་གཏོགས་ཅིག་འདོན་པ་འདོན་བསྡད་ཡག་བཟོ་འདྲ། སྔགས་བགྲང་ཡག་བཟོ་འདྲ་དེ་གཅིག་པོ། ད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བས་ཟིན་པའི་ཐོག་ནས་ཨེ་ནི་སྔགས་ཀྱི་ཆོ་ག་འདོན་ཡག་ལྷ་སྒོམ་ཡག་ཚོའི་གྲས་ཨེ་ནི་ཁོ་ཆོས་སུ་འགྲོ་གི་ཡོད་རེད་མ་གཏོགས། གཞན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་མེད་པར་ལྷ་སྒོམ་ན་ཨེ་ནི་དེ་ཆོས་ལ་འགྲོ་གི་མེད་པ་རེད་པ། ས་དེ་འདྲ་ཡིན་དུས་ད་ལྷ་སྒོམ་ཨེ་ནི་སོ་སོའི་མ་དགའ་ས་ལ་ཡ་དཔེ་ཅིག་ངན་སྔགས་རྒྱབ་ཡག་བཟོ་འདྲ། ཅིག་གཏོར་མ་འཕེན་ཡག་བཟོ་འདྲ་བྱས་པ་ཡིན་ན་སྡིག་པ་བསགས་ཀྱི་ཡོད་རེད་མ་གཏོགས་ཆོས་མ་རེད་པ། ས་དེ་འདྲ་ཡིན་དུས་གང་ལྟར་ཆོས་ཆོས་སུ་འགྲོ་བ་ལ་སེམས་རྒྱུད་ཆོས་དང་འབྲེལ་བ་ཞིག་དགོས་ཀྱི་ཡོད་རེད། སེམས་རྒྱུད་ཆོས་དང་འབྲེལ་ཟེར་ཡག་གི་གཙོ་བོ་སེམས་བཟང་པོ་བྱེད་ཡག་དང་ཨེ་ནི་ཆོས་རྣམས་ཀྱི་གང་དང་གང་ཡིན་ནའི་ཁོ་རྒྱུ་རྐྱེན་རྟེན་འབྲེལ་ཚོགས་པའི་སྟེང་ནས་ཡོང་བསྡད་ཡག་དེའི་ཕར་ཁ་ཚོ་བློ་ལ་ཡ་ཅིག་སླེབས་པ་ཡིན་ན་བསམ་བློ་གུ་ཡངས་པོ་ཆགས་ཡོང་གི་འདུག་ག་ཤེས་སོང་ང་། རྒྱུ་རྐྱེན་རྟེན་འབྲེལ་དུ་མ་ཚོགས་ནས་ཡོང་དགོས་ཀྱི་རེད་ཟེར་ཙང་ནས་ཁོ་རྐྱེན་གཅིག་ལ་མ་འགྲིག་པ་ཞིག་གི་རླུང་ལངས་ཡག་བཟོ་འདྲ་ཕལ་ཆེར་ཡོང་གི་མ་རེད། ད་འདི་ཁག་ཡོད་པ་འདི་འདི་རེད། འདི་འདི་རེད། འདི་འདི་རེད་ཟེར་ནས་སེམས་པ་བཟང་པོ་གཅིག་ཚང་མ་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་བསམ་པ་གཅིག་གིས་བརྩེ་བའི་སེམས་ཅིག་ཡོད་ན་ཨེ་ནི་ཁོ་ཁོང་ཁྲོ་ཟ་ཡག་ཡོང་མ་རེད་པ། ས་དེ་འདྲ་ཡིན་དུས་གཙོ་བོ་བྱང་ཆུབ་ཀྱི་སེམས་ད་ག་ད་སེམས་པ་བཟང་པོ་བྱེད་ཡག་དང་ ཨེ་ནི་ཆོས་ཐམས་ཅད་ཅིག་བརྟེན་ནས་འབྱུང་བ་ལ་འདི་བློ་ལ་ཡར་ཤར་ཡིན་ན་ཏན་ཏན་ཕན་གྱི་རེད། འདི་མང་ཙམ་བསམ་བློ་བཏང་ན་ཕན་གྱི་རེད། ཡ། ད་གར་འདུག་ག 親愛的法王您好，我是台灣職棒吉祥果夢的學佛弟子。那我們在學習佛法的過程裡面，就知道說，你要成就佛道，應該依照道次第，透過聞思修，哦，這樣漸次增上。對這個部分來說，我們會覺得說，會不會有一點困難？如果說我們覺得有些困難的話，還有沒有其他的方法可以幫助我們一樣漸次增上，能夠成就佛道？謝謝。 གོང་ས་མཆོག་ལ་སྙན་སེང་ཞུ་རྒྱུ་ལ། ང་ཚོ་ནང་ཆོས་ལ་སློབ་སྦྱོང་བྱེད་དུས་ཡིན་གཅིག་མིན་གཅིག་ཐོས་བསམ་སྒོམ་གསུམ་རིམ་པ་བཞིན་དུ་ཉམས་སུ་ལེན་དགོས་སམ། ཡང་ན་འདི་ལྟར་བྱེད་ཡག་གི་ནུས་པ་མེད་པ་ཡིན་ན། དེ་ནང་ཆོས་ཉམས་སུ་ལེན་ཡག་གི་ཐབས་ཤེས་གཞན་པ་ཡོད་ནམ། དེ་ཐོས་བསམ་སྒོམ་གསུམ་བྱེད་ཡག་དེ་ཁོ་རྒྱ་ཆེ་ཆུང་སྣ་ཚོགས་ཡོང་གི་རེད་བ། ཐོས་པ་བྱེད་ཡག་པའི་གཞུང་ཆེན་མོ་ལྟ་ཐུབ་མཁན་ཅིག་པ་ཡིན་ན་གཞུང་ཆེན་མོ་བལྟས་ནས། ཨེ་ནི་དེ་དང་འབྲེལ་རེད། དེའི་ཚོད་ཀྱི་ག་ཚོད་ཀྱི་ད་ཐོས་པ་རྒྱ་ཆེ་བའི་ཚོད་ཀྱི་བསམ་བློ་གཏོང་ཡག་དེ་རྒྱ་ཆེ་བ་དང་ཟབ་པ་དེ་ཡོང་གི་ཡོད་རེད། ཨེ་ནི་དེ་དང་འབྲེལ་ནས་སེམས་ལ་སྒོམ་ཡོང་དུས་ཙང་ནས་སེམས་ལ་འགྱུར་བ་ཐེབས་ཡག་དེ་ཁོ་པའི་རྣམ་གྲངས་མང་པོའི་ཐོག་ནས་ད་ཡང་ཐོས་བསམ་སྒོམ་གསུམ་ཟེར་ནས་ཉུང་ཉུང་ཅིག་གི་ཐོག་ནས། ཅིག་དཔེར་ན་སངས་རྒྱས་ཟེར་སངས་རྒྱས་ཟེར་དེ་གི་ཐོག་ནས་དོན་དག་ག་འདྲ་ཡིན་པ། ཨེ་ནི་ཆོས་ལབ་དུས་པའི་སེམས་རྒྱུད་འདུལ་ཡག་འགོག་ལམ་གྱིས་བསྡུས་པའི་ཆོས་ཟེར་དེ་ཚོ་བྱས་ཏེ་ག་སོགས་རེད་བོད་ཀྱི་མདོར་བསྡུས་གཅིག་གི་ཐོག་ནས་བསམ་བློ་ཞིག་བཏང་། ཨེ་ནི་དེ་འདྲའི་གི་ད་ཆོས་ཚུལ་བཞིན་དུ་སྒྲུབ་མཁན་དགེ་འདུན་ཟེར་ནས། ཨེ་ནི་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་མདོར་བསྡུས་གཅིག་སྒང་ནས་ཕྱིན་པ་ཡིན་ནའི་ད་ག་ལ་དཔག་པའི་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་ཡོང་གི་འདུག་བ། བྱས་ཙང་ཀ་ཐོས་བསམ་སྒོམ་གསུམ་ལབ་དུས་དཔེ་གཞུང་ཆེན་མོ་སྦྱང་ཡག་གི་རྐྱང་རྐྱང་ལ་གོ་དགོས་མ་རེད། སོ་སོའི་བློ་དང་འཚམ་པའི་ཆེད་དང་། བློ་གྲོས་རྒྱ་ཆེན་པོ་དང་དེ་ཡིན་པ་ཡིན་ན་གཞུང་རྒྱ་ཆེན་པོ་ལ་ཐོས་པ་བྱས། དེ་མེད་ན་ཡང་གཞུང་ཉུང་ཉུང་འདི་འདྲའི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་དཔེར་ན་ཇོ་བོ་རྗེ་གི་ལམ་སྒྲོན་ལྟ་བུ་ཆ་བཞག་ན་གཞུང་ཉུང་ཉུང་ཅིག་རེད་འདུག་བ། འོ་ད་དེ་བོད་ཇོ་བོ་རྗེ་ཐུགས་གླིང་མར་པས་བོད་ཀྱི་ཕེབས་དུས་ཙ་ནས་ཨེ་ནི་ཆོས་རྒྱ་ཆེན་པོ་དང་དེ་འདྲ་ཨེ་ནི་དགོས་ཡ་མི་འདུག་ཟེར། ཨེ་ནི་ཉུང་ཉུང་ཅིག་གསུང་རོགས་གནང་ཟེར་ནས་ཇོ་བོ་རྗེ་གི་ལམ་སྒྲོན་གསུངས་པའི་ལོ་རྒྱུས་ཡོད་རེད། བྱས་ཙང་ཁོ་ཐོས་བསམ་སྒོམ་གསུམ་བྱེད་ཡག་ཐོས་བསམ་བྱེད་ཡག་གི་གཞུང་ཁོ་ར་སོ་སོའི་བློ་དང་འཚམ་པ་ཅིག་གིས་རྒྱས་པ་ལ་དགའ་ན། དཔེར་ན་ང་ཚོ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཆ་བཞག་ན། རྒྱས་པ་བྱས་ན་འབུམ། བསྡུས་པ་བྱས་ན་2000། དེ་ལས་བསྡུས་པ་བྱས་ན་8000། དེ་ལས་བསྡུས་པ་བྱས་ན་མདོ་སྡུད་པའི་བཟོ་འདྲ། བསྡུས་ཤོས་དེ་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་། སོ་སོ་རང་རིག་ཞིང་། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ་ཟེར་ཤོ་ལོ་ཀ་གཅིག་ད་གའི་ཁོ་ཐོག་ནས་ཡོང་བསྡད་ཀྱི་འདུག་ག། བྱས་ཙང་ཀ་ཐོས་བསམ་སྒོམ་གསུམ་བྱེད་ཡག་གི་གཞུང་ཁོ་ར་སོ་སོའི་བློ་དང་བསྟུན་ནས་སྔོན་ལ་ཉུང་ཉུང་ཞིག་སྦྱངས། ཨེ་ནི་དེ་ནས་ཕར་ཏོག་ཙམ་རྒྱ་རུ་བསྐྱེད། རེད་དང་། འདི་བྱས་ན་ཡག་པོ་ཡོད་རེད། སྔོན་ལ་ཉུང་ཉུང་ཞིག་སྦྱངས། དེ་ནས་ཕར་ཏོག་ཙམ་ཞིབ་ཚགས་རུ་བཏང་ནས་རྒྱ་ཆེ་རུ་བཏང་། དེ་ནས་ཨེ་ནི་གཞུང་ཆེན་མོར་ཕར་སྦྱར་ནས་བྱེད་ཀྱི་ཡིན་ན་ཁོ་ལས་སླ་ཡོད་རེད། དཔེར་ན་རྗེ་རིན་པོ་ཆེ་གིས་དཔེར་ན་ལམ་གཙོའི་བཟོ་འདྲ། ཨེ་ནི་ལམ་རིམ་བསྡུས་དོན་གྱི་བཟོ་འདྲ་ཚོ་བྲིས་ཏེ་ཉུང་ཉུང་ཞིག་རེད་པ། ད་དེ་སྦྱངས་ནས་ཅིག་བློ་ལ་ཡ་ཅིག་གོ་བ་རོབ་ཙམ་ཆགས། ཅིག་སེམས་ལ་ཡ་གོམས་འདྲིས་རུ་ཨོ་ཟིན་གྱི་འདུག་ན། ཨེ་ནི་རྗེ་རིན་པོ་ཆེ་གི་ལམ་རིམ་འབྲིང་པོ་ལ་བལྟས། དེ་ནས་ཡར་བྱས་ནས་ཨེ་ནི་ལམ་རིམ་ཆེན་མོ་ལ་བལྟས། ཨེ་ནི་དེའི་སྒང་ལ་ཡ་ཨེ་ནི་བོད་ཀྱི་བློ་གྲོས་ཀྱི་ཕྱོགས་ན་རྩ་ཤེས་ཊིཀ་ཆེན་དང་། ཨེ་ནི་དབུ་མ་དགོངས་པ་རབ་གསལ་དང་། ཨོ་དེ་ཚོའི་གྲས་དེ་ཨེ་ནི་དྲང་ངེས་ལེགས་བཤད་སྙིང་པོ་དང་དེ་ཚོའི་གྲས་འདུག་སེ་འགྲེལ་ནས། ཨོ་ད་ཨེ་ནི་ལྟ་ཡག་ཅིག་ཐོག་མར་ག་གེ་མ་ཤེས་གོང་ནས་ཨེ་ནི་གཞུང་ཆེན་མོ་ལ་ལྟ་བ་བྱུང་ནས་དཀའ་ངལ་ཡོད་རེད། ཁོ་སྔོན་ལ་མྱུ་གུ་སྐྱེས་པ་ཡིན་ནའི་སྔོན་ལ་ཆུང་ཆུང་ཅིག་ནས་ཡར་སྐྱེ་གི་རེད་པ། ཨོ་ད་ང་ཚོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་སྔོན་ལ་ཆུང་ཆུང་བྱས། དེ་ནས་ག་ལེ་ག་ལེ་ག་ལེ་ཁོ་རྒྱ་ཆེར་ཆེར་ཆེར་ཟབ་ཏུ་ཟབ་ཏུ་ཟབ་ཏུ་འགྲོ་བསྡད་ཡ་ཅིག་ཡོང་གི་རེད་པ། ཨོ་དེ་འདྲ་ཅིག་རེད་ཤག་ད་དེ་ནས། 親愛的法王，扎西德勒。 བཀྲ་ཤིས་བདེ་ལེགས། 弟子瓊雲，祈請你，祈請你法輪常轉，法體安康，長命百歲，長久住世。我們所有的人在台灣等著你莅臨。我在這裡想請教你一個問題。請問，在這樣的一個時代，依止一個教派、一個善知識比較好，還是依止多種不同教派、多位善知識比較好？謝謝您。 ཨོ་ད་དེ། སྔོན་ལ་ཁོང་གོང་ས་མཆོག་ནས་ཐའེ་ཝན་ལ་མགྱོགས་པོ་ཕེབས་ཡ་དང་མྱུར་དུ་ཆིབས་བསྒྱུར་གནང་ཐུབ་ཡ་གི་གསོལ་འདེབས་ཞུ་གི་ཡོད། དེ་ནས་ང་ཚོ་ནང་ཆོས་སྦྱང་དུས་དེ་ཆོས་བརྒྱུད་གཅིག་དང་དགེ་བའི་བཤེས་གཉེན་གཅིག་ཁོ་ན་བསྟེན་པ་ལས། ཆོས་བརྒྱུད་མང་བ་དང་མི་འདྲ་བ་བསྟེན་ན་དེ་ཡག་པ་ཡིན་ན། ཡང་ན་གཅིག་ཁོ་ན་བསྟེན་པ་དེ་ཡག་པ་ཡིན་ན། ད་དེ་སོ་སོའི་ཁམས་དང་མོས་པ་དང་ཨ་ནི་དངོས་ཡོད་གནས་ཚུལ་ལ་བསྟུན་རྒྱུ་རེད། ཨ་ནི་རིགས་འགའ་ཤས་དགེ་བའི་བཤེས་གཉེན་མང་པོ་བསྟེན་ན་ཡང་དགེ་བའི་བཤེས་གཉེན་རེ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 ་ཐུན་མོང་མ་ཡིན་པའི་ཡང་ཅིག་རྣམ་དཔྱོད་ཀྱི། དཔེར་ན་ང་ཆ་བཞག་ན་ཕལ་ཆེར་དགེ་བའི་བཤེས་གཉེན་18། ག་ད་20་རང་ཅིག་བླ་མ་མང་པོ་ཞེ་དྲག་ཡོད་རེད། དེའི་རིགས་སོ་སོ་སོའི་ཐོག་ནས་ཡང་ཞིག་གི་ལེགས་བཤད་རོ་ཐུན་མོང་མ་ཡིན་པ་བྱས་ནས་འདུག་ཡོང་བསྡད་ཀྱི་འདུག་བ། གལ་སྲིད་སོ་སོའི་ངོས་ནས་བླ་མ་འདྲ་མི་འདྲ་མང་པོ་བསྟེན། ཡང་བླ་མ་ཁོ་རང་ཚོ་ནང་ཚགས་ཏོག་ཏོག་ཙམ་ཡང་ཅིག་རིང་ཐུང་བྱེད་པ་ཡིན་ན་དེ་སོ་སོའི་ཇུས་གཏོགས་གང་ཡང་མ་རེད། དེ་ཕར་གཡུག་བཞག་ད་གཙོ་བོ་གཙོ་བོ་ང་ཚོ་དགེ་བའི་བཤེས་གཉེན་ངོ་མ་དེ་དཔེ་ཆ་ལ་ལྟ་དགོས་རེད། རེད་ད། དགེ་བའི་བཤེས་གཉེན་ངོ་མ་དེ་གླེགས་བམ་དེ་ཡི་དེ། གཞུང་གི་ད་གླེགས་བམ་དེ་ཡི་དེ་ང་ཚོ་དགེ་བའི་བཤེས་གཉེན་ངོ་མ་རེད། རེད་ད། ཨེ་ནི་མི་ད་བླ་མ་ཡང་ཅིག་རིགས་ཁ་ཤས་དེ་གཞུང་དེ་ཡི་དེ་ཞེ་དྲག་རང་མ་མཁྱེན་པ་བྱས། ཡང་ཅིག་ངའི་སློབ་མ་ཟེར་བྱས་བྱས་ཡང་དེ་འདྲའི་གི་ཨེ་ནི་བླ་མ་ཁོ་རང་གི་སློབ་མ་ལ་ཡང་མ་ཆགས་སྡང་ལབ་ཡག་བཟོ་དེ་འདྲའི་ཁོ་ཡོང་སྲིད་ཀྱི་རེད་པ། ས་དེ་འདྲ་ཡིན་དུས་གང་ལྟར་སོ་སོ་བསམ་བློ་བཏང་ནས་ད་གང་ལྟར་སོ་སོས་བླ་མ་མང་པོ་ཆོས་བསྟེན། དེའི་སྐུ་མདུན་ནས་ནི་གདམས་པ་འདྲ་མི་འདྲ་ཡོད་པ་དེ་ཚོའི་གྲས་དེ་ཡང་འདུག་དཔྱད་བསྡུར་བྱེད་ཡག་ཅིག་གི་མ་བདེ་བ་སྐྱེ་ཡག་དང་དེ་འདྲའི་མེད་པ་བྱས་བྱུང་ན་ཨེ་ནི་བླ་མ་ག་ཚོད་མང་ཡོད་ནའི་འགྲིག་གི་འདུག་བ། ད་ཡང་དེ་འདྲའི་མ་ཡོང་བའི་ཅིག་གིས་ཡང་སྔོན་གྱི་རྗེ་བཙུན་མི་ལ་སོགས་རོ། མར་པ་ལོ་ཙཱ། འོ་ད་བླ་མ་གཅིག་གཅིག་བསྟེན་བྱས་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ས་དེ་རིང་ཁ་སང་ཡིན་ནའི་ཆོས་བརྒྱུད་འདྲ་མི་འདྲ་ཡིན་ནའི་ག་སོར་ད་ག་ད་བླ་མ་གཅིག་གི་རྩ་ནས་ཆོས་བརྒྱུད་འདྲ་མི་འདྲ་དེ་ཡིན་དེ་ཞུ་ཐུབ་ཀྱི་རེད་བ། དཔེར་ན་ངའི་ངོས་ནས་ཆ་བཞག་ནས་ས་སྐྱ། བཀའ་བརྒྱུད། རྙིང་མ། དགེ་ལུགས། ག་ད་ཨེ་ནི་དཔེ་དེའི་རིགས་ཀྱི་དཔེ་གདམས་པ་ཧ་ལམ་ངས་ད་ཆ་ཚང་ཐོབ་ཡོད་རེད། དེ་ཁ་ཤས་བླ་མ་གཅིག་གི་རྩ་ནས་ཐོབ་ཡོད་རེད། བླ་མ་ཁ་ཤས་བླ་མ་མི་འདྲ་མི་འདྲ་རྩ་ནས་ཐོབ་ཡོད་རེད། དེ་འགྲིག་གི་འདུག་ག་སོ་སོའི་ད་གང་ལྟར་ཅིག་སོ་སོའི་ཁམས་དང་མོས་པ་གཤིས་ཀ་དེ་ལ་བསྟུན་ནས་ད་གང་ལྟར་ཇི་ཙམ་གྱི་བཤེས་གཉེན་མང་བ་དང་ཆོས་བརྒྱུད་མང་བ་ཐོབ་བྱས་པ་དེ་ཡིན་དེ་གི་པའི་སེམས་རྒྱུད་ལ་བོད་ཀྱི་ཕན་ཡག་བྱས་ནས་ཡོད་ན་འགྲིག་པ་རེད། ཨ་ནི། བླ་མ་མཚན་ལྡན་ཅིག་ན་ང་ཚོ་དང་ཁོང་ཚོ་བྱས་ནས་དེ་འདྲ་གི་ཆགས་སྡང་ལབ་གི་མ་རེད་བ། ཅང་འགྲིག་གི་འདུག་བ། ཡ། 顶礼尊者法王，吉祥如意圆满，扎西德勒。佛弟子今天想要请教，许多人说学佛法不应分教派学习是最好的，请问要如何不分教派来做学习？感恩尊者。 དེ་ནས་གོང་ས་མཆོག་ལ་སྙན་སེང་ཞུ་རྒྱུ་ལ། དེང་སང་མི་མང་པོ་འདི་ཟེར་གྱི་འདུག་ད་ཆོས་ལུགས་རིས་མེད་སྦྱངས་ན་ཡག་ཤོས་དང་བཟང་ཤོས་རེད་ནས་ཟེར་གྱི་འདུག་གལ་སྲིད་ཆོས་ལུགས་རིས་མེད་ཅིག་སྦྱང་དགོས་ཡིན་ན། རིས་མེད་མཚན་ཉིད་པ་དེ་ག་ནས་སྦྱང་དགོས་ཡིན་ན། དེ་རེད་པ། ག་ད་ནི། དཔེར་ན་ང་རང་ཚོ་གྲུབ་མཐའ་ཆ་བཞག་ན། མདོ་སྡེ་པའི་གྲུབ་མཐའ། ཨ་ནི་སེམས་ཙམ་པའི་གྲུབ་མཐའ། དབུ་མ་པའི་གྲུབ་མཐའ། ནང་གསེས་ཀྱི་གྲུབ་མཐའ་མི་འདྲ་མི་འདྲ་ཡོད་པ་ཚོའི་གྲས་ཚང་མ་ཚང་མ་སྦྱང་གི་ཡོད་རེད་པ། རེད་བ། ཨ་ནི་མི་འདྲ་བ་ག་འདྲ་ག་འདྲ་ཡོད་པ། དེའི་དུས་སོ་སོ་སོའི་དགོངས་པ་བཞེས་སྟངས་ག་འདྲ་ག་འདྲ་ཡིན་པ། དེའི་དུས་བསམ་བློ་འཁོར་དུས། ད་བློ་སྐྱེད་ཡོང་ཡག་ལ་ཕན་གྱི་འདུག་ག་ཡག་པོ་རེད་པ། ས་དེ་བཞིན་དུ་ཅིག་གི་ཨ་ནི་ཅིག་བླ་མ་འདྲ་མི་འདྲའི་སྐུ་མདུན་ནས་ཨ་ནི་གསུང་ཆོས་འདུག་འདྲ་མི་འདྲ་ཐོབ་བྱས་བྱུང་ན་ཁོ་ད་སོ་སོ་ལ་རག་ལས་པ་རེད། དེས་ཅིག་ཨ་ནི་མགོ་འཁོར་ཡག་བཟོ་འདྲ་དང་ཅིག་ཡང་ཆགས་སྡང་སྐྱེ་ཡག་བཟོ་འདྲ་འདི་འདྲ་བྱས་ན་སོ་སོས་མ་འགྲིག་པ་རེད། གཞན་ཇི་ཙམ་གྱི་བླ་མ་མང་པོ་ད་སུ་རེད། སྔོན་གྱི་ད་ལོ་རྒྱུས་འདི་འདྲ་ཡོད་རེད། བླ་མ་མང་པོའི་རྩ་ནས་གསུང་ཆོས་ཞུས་ནས་ཕན་ཐོགས་ཞེ་པོ་བྱུང་གསུང་མཁན་དེ་འདྲ་ཡོད་རེད། དེ་འདྲ་ཅིག་རེད་ཤག་ཡ། ད་གར་འདུག་བ། 法王尊者，བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 在我的过去这些年当中见过你好几次，在国外，在印度。刚刚看到你在荧幕上现出的时候呢，我还是挺激动的。在这里呢，有个问题想请教一下，请法王开示。我们常常在修学佛法当中讲到安忍，要修安忍，但是呢，佛法修持的时候，在团体的队伍当中呢，难免会经常会很多人会生气、愤怒。碰到这种情形的时候，在安忍上要怎么下功夫？请法王尊者开示，谢谢。 དེ་ནས་གོང་ས་མཆོག་ལ་བཀའ་འདྲི་མཐའ་མ་ཅིག་ཞུ་ཆོག་པ་བྱས། དེ་ནས་ཁོ་རང་ཚོ་ཟེར་ཡ་དེ། ད་ང་ཚོ་ནང་ཆོས་སྦྱང་དུས་ལ་བཟོད་པ་སྒོམ་ཟེར་ཡ་དེ་བཟོད་པའི་བསླབ་བྱ་དེ་ཡང་ནས་ཡང་དུ་གསུང་གི་འདུག་ད་ང་ཚོ་ཉིན་རེ་ལྟ་བུ་ཉིན་རེ་ཉི་མ་རྟག་པར་རེ་བཞིན་ནང་ལོགས་ཁོང་ཁྲོ་དེ་སྐྱེ་བདེ་པོ་སྐྱེ་སླ་པོ་ཞེ་པོ་ཅིག་ཆགས་ཡོང་ཙང་། ད་ཁོང་ཁྲོ་སྐྱེ་དུས་དེ་བཟོད་པ་ག་ནས་སྒོམ་དགོས་ཡོད་ན། ད་ཁོང་ཁྲོའི་ཉེས་དམིགས། ཨེ་ནི་བཟོད་པའི་ཕན་ཡོན། ད་དེའི་རྩ་བ་དེ་རང་གཅེས་འཛིན་གྱི་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས། སྤྱོད་འཇུག་སྤྱོད་འཇུག་དཔེ་ཆ་སོ་སོ་མཉམ་དུ་ལ་ཉར་བྱས། ག་ཚོད་ཐུབ་ཐུབ་ཀྱིས་སྤྱོད་འཇུག་ལྟ་གི་ཡིན་ན། སྤྱོད་འཇུག་ལེའུ་དྲུག་པའི་ཁོང་ཁྲོའི་ཉེས་དམིགས་དམིགས་བསལ་བྱས་ནས་གསུང་གི་རེད། ཞེ་པོ་ཅིག་ཕན་ཐོགས་འདུག་ག་དེ་ནས་སྤྱོད་འཇུག་ལེའུ་བརྒྱད་པ་དེ་གིས་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་དེ་ཡི་དེ་ཞིབ་ཕྲ་ཅིག་གསུངས་ཡོད་རེད། བྱས་ཙང་ཁྱེད་རང་ཚོས་སྤྱོད་འཇུག་དཔེ་ཆ་ཅིག་ཡིན་གཅིག་མིན་གཅིག་ད་རྒྱ་ཡིག་ནང་ལ་ཕལ་ཆེར་བསྒྱུར་ཡོད་རེད། བྱས་ཙང་འདི་དཔེ་ཆ་སྤྱོད་འཇུག་དཔེ་ཆ་ཡིན་གཅིག་མིན་གཅིག་སོ་སོའི་སྔས་མགོ་དེ་བཞག་བྱས། ཨ་ནི་སེམས་དེ་འདྲ་འཁྲུག་ཡོང་པའི་ཁ་ཐུག་ལ་ཡ། ཨ་ནི་སྤྱོད་འཇུག་གང་དང་ལེའུ་དྲུག་པ་དང་ལེའུ་བརྒྱད་པ་དེ་མར་ཀློག་ཨ་ནི་བསམ་བློ་གཏོང་སྟངས། འདི་བྱེད་ཀྱི་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད། ཨོ་ཡ། ད་རྒྱ་ཡིག་ནང་ལ་སྤྱོད་འཇུག་ཨོ་ཡ། འདི་ཕྱི་ཀུན་གྱི་སྐྱབས་གནས་དམ་པ། ཁམས་གསུམ་ཆོས་ཀྱི་རྒྱལ་པོ། རང་རེ་བོད་མི་ཡོངས་ཀྱི་དབུ་ཁྲིད་བླ་ན་མེད། འཛམ་གླིང་ཡོངས་ཀྱི་གཙུག་རྒྱན་ཞི་བདེའི་དེད་དཔོན་ཆེན་པོ་སྤྱི་ནོར་༸གོང་ས་༸རྒྱལ་དབང་སྐུ་ཕྲེང་14་པ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་ཤེས་རབ་སྙིང་པོའི་བཀའ་ཆོས་ཟབ་མོ་གསུང་གི་བདུད་རྩི་གནང་བར་སྐུའི་སློབ་འབངས་ཡོངས་ཀྱི་ཚབ་བྱས་ནས་བཀའ་དྲིན་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་དེ་རིང་གི་གསུང་ཆོས་ཀྱི་དགེ་བའི་རྩ་བ་རྒྱ་ཆེ་འདིའི་ཕྱིར་འཛམ་གླིང་ཞི་བདེ་ཡོང་ཆེད་དང་། ཡང་སྒོས་སུ་ཐའེ་ཝན་རྒྱལ་ཁབ་འདིར་འབྱུང་བཞིའི་འཇིགས་པ་ལས་དབེན་ཞིང་། ནད་མུག་འཁྲུག་རྩོད་སོགས་དུས་ངན་གྱི་རྒུད་པ་མཐའ་དག་ཞི་བ་དང་། ཆར་ཆུ་དུས་སུ་འབེབས་ཤིང་ལོ་ཕྱུགས་རྟག་ཏུ་འཕེལ་བ་དང་། བདེ་སྐྱིད་ཕུན་སུམ་ཚོགས་པར་དབང་འབྱོར་ཞིང་། ཐའེ་ཝན་ཐའེ་བཞུགས་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཁག་ལྔའི་ཆོས་ཚོགས་རྣམས་ཀྱི་བླ་སྤྲུལ་མཁན་གསུམ་དགེ་བའི་བཤེས་གཉེན་རྣམས་ཐུགས་མཐུན་ཁྲིམས་གཙང་དང་། བོད་བརྒྱུད་དང་རྒྱ་བརྒྱུད་ལྷོ་བརྒྱུད་སོགས་ཀྱི་ནང་པའི་འཕགས་པའི་དགེ་འདུན་པ་རྣམས་མཐུན་ལམ་ཡོང་ཆེད་དང་། སྤྱིར་སངས་རྒྱས་ཀྱི་བསྟན་པ་འཇིག་རྟེན་གྱི་ཁམས་འདིར་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། འཛམ་གླིང་ཡུལ་གྲུ་གང་སར་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་ཡོང་བ་དང་། སྙིགས་དུས་ཀྱི་རྒུད་པ་མཐའ་དག་ལྷག་མེད་དུ་ཞི་ནས་སྐྱེ་འགྲོ་རྣམས་ལ་བདེ་སྐྱིད་ཀྱི་དཔལ་ལ་རོལ་ཞིང་། ལྷག་པར་དུ་བོད་མི་ཡོངས་ཀྱི་དབུ་ཁྲིད་བླ་ན་མེད་པ་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་སྤྱི་ནོར་༸གོང་ས་༸རྒྱལ་དབང་སྐུ་ཕྲེང་14པ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་གང་ན་སུ་བཞུགས་པ་རྣམས་ཀྱི་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་། མཛད་འཕྲིན་རླབས་པོ་ཆེ་ཕྱོགས་མཐར་ཀུན་ཏུ་རྒྱས་ཤིང་། ཐུགས་ཀྱི་བཞེད་དོན་མཐའ་དག་གེགས་མེད་ཡིད་བཞིན་དུ་འགྲུབ་པ་དང་། འཛམ་གླིང་ཞི་བདེའི་སྨོན་ལམ་འདི་ལ་དགྱེས་བརྩེ་དཀའ་ཚེགས་ཀྱི་སྒོ་ནས་འབྲེལ་བ་གང་ཡོད་པའི་ཚེ་ལྡན་སྦྱིན་བདག་ཕོ་མོ་རྣམས་ལ་ཚེ་འདིའི་འགལ་རྐྱེན་བར་ཆད་ཞི་ཞིང་། མཐུན་རྐྱེན་ལེགས་ཚོགས་ཐམས་ཅད་ཡིད་བཞིན་འབད་མེད་ལྷུན་གྱིས་འགྲུབ་ཅིང་། ཕྱི་མ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་དང་། དད་ལྡན་ཚེ་འདས་ཕོ་མོ་གང་ཡོད་རྣམས་ཀྱི་གཙོས་མཁའ་ཁྱབ་ཀྱི་འགྲོ་བ་སེམས་ཅན་ཐམས་ཅད་རྣམ་མཁྱེན་རྫོགས་བྱང་མ་ཐོབ་ཀྱི་བར་དུ་བསྔོ་བའི་ཐུགས་འདུན་ཟབ་མོ་གནང་བར་སྐུ་མཁྱེན་མཁྱེན་ཞེས་གསོལ་བ་འདེབས་པ་ལགས། ད་ལྟོས་ལྟོས་ལྟོས། ངས་ད་གཞུག་དེ་ངས་སེམས་བསྐྱེད་ཞིག་སྟོན་དགོས་བསམ་དྲན་པ་རེད། སེམས་བསྐྱེད། ཤེས་སོང་ང་། ངས་ནམ་རྒྱུན་དུ་བ་བཀའ་ཆོས་བྱེད་པའི་ཁ་ཐུག་ལ་ཡ། སེམས་བསྐྱེད་དེ་ཡང་ཡང་སྟོན་བསྡད་ཀྱི་ཡོད། བྱས་ཙང་ད། ཆོ་ག་རྙོག་དྲ་ཚ་པོ་གང་ཡང་ཡོད་མ་རེད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་ཡ་ང་ཚོ་ནམ་རྒྱུན་སྟོན་བསྡད་ཡ་དེ། ངས་མར་ལབ། ཁྱེད་རང་ཚོས་ང་ཚོ་མཉམ་དུ་ལ་ཡ་ལབ་བྱས། ཨ་ནི་མདུན་ན་སངས་རྒྱས་བཅོམ་ལྡན་འདས། ཨ་ནི་ཅེས་འཁོར་ལྔ་སྡེ་ལ་སོགས་པ་ད་ག་ནང་བཞིན་གྱི་ཨ་ནི་འཕགས་པའི་གནས་བརྟན་16། ཨ་ནི་ལྷ་བུའི་རྣམ་པ་ཅན་གྱི་ཅིག་གི་ཉེ་བའི་སྲས་ཆེན་བརྒྱད། ད་ག་ནང་བཞིན་གྱི་ཨ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཀླུ་སྒྲུབ་ཡབ་སྲས། ཨ་ནི་ཐོགས་མེད་སྐུ་མཆེད་ཡབ་སྲས་དེ་ཚོ་ཚང་མ་ལོ་མདུན་དེ་ཡོད་བསམ་པ་བྱས། ཨ་ནི་རང་གི་མཐའ་འཁོར་ལ་ནམ་མཁའི་མཐས་གཏུགས་པའི་སེམས་ཅན། ཨ་ནི་སོ་སོ་ལས་འབྲེལ་ཡོད་པ་དེ་ཚོ་གྲས་སྨྲ་ཤེས་དོན་གོ་བ་མི་ཡི་རྣམ་པ་ལ་ཡོད་བསམ་པ་བྱས། བྱས་ནས་ཨ་ནི། ད་ཚིག་འདི་འདི་བྱས་ན་ཚིག་འདི་ལས་སླ་པོ་ཞིག་རེད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་ཞིང་མཆོག་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། སྐྱབས་འགྲོ་སྔོན་ལ་བཏང་ནས་ད་བྱང་ཆུབ་སེམས་ཀྱི་ཕན་ཡོན་བསམ་བློ་གཏང་གི་ཡོད་རེད། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་རེད། རང་དོན་སྒྲུབ་ན་ཡང་བྱང་ཆུབ་སེམས་སྒོམ་པ་ལས་ལྷག་ག་ཅིག་གིས་རང་དོན་སྒྲུབ་ཡག་གི་ཐབས་དེ་ལས་ལྷག་ག་མི་འདུག་ག། གཞན་དོན་སྒྲུབ་ཡག་ཡིན་ནའི་བྱང་ཆུབ་སེམས་སྒོམ་པ་ལས་ལྷག་ག་ཅིག་གིས་གང་ཡང་མི་འདུག་ག། ད་ག་ནང་བཞིན་བཀའ་གདམས་བླ་མ་གོང་མ་ཚོ་གསུངས་པ་ནང་བཞིན་བྱང་ཆུབ་ཀྱི་སེམས་སྒོམ་པ་ཡིན་ན་སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་། ཨ་ནི་ཚོགས་ཀྱང་ཁོ་རང་གིས་སྦྱོང་ཟེར་ནས་བཀའ་ས་ཚོགས་ཀྱང་ཁོ་རང་གིས་བསགས་ཟེར་ནས་གསུང་གི་ཡོད་རེད། ཅིག་གང་ལྟར་ཨ་ནི་ཚོགས་བསགས་སྒྲིབ་སྦྱོང་བྱེད་ཡག་གི་ཐབས་ཤེས་ཡག་ཤོས་དེ་བྱང་ཆུབ་སེམས་སྒོམ་ཡག་རེད་ཤག། ས་དེ་འདྲ་ཡིན་དུས་རང་གཞན་དོན་ནི་འཕྲལ་དུ་བའི་ཚེ་འདི་བདེ་ཞིང་སྐྱིད་པ་འབྱུང་ཡག་དེ་བྱང་ཆུབ་སེམས་སྒོམ་ཡག་རེད། ཚེ་རབས་ནས་ཚེ་རབས་བདེ་ཞིང་སྐྱིད་པ་ཡོང་ཡག་ཟེར་མཁན་དེ་བྱང་ཆུབ་སེམས་སྒོམ་ཡག་ཁོ་རང་རེད་ཤག། སྨོན་ལམ་རྒྱག་ཡག་དེ་ལས། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་སྨོན་ལམ་པའི་སྙིང་སྟོབས་ཆེན་པོ་དེ་འདྲས་ཅིག་གི་སྨོན་ལམ་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་རེད་པ། ཇི་སྲིད་ནམ་མཁའ་གནས་ཀྱི་བར་ལ་ཨ་ནི་སེམས་ཅན་གྱི། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་དེ་འདྲས་ཀྱི་ད་སྙིང་སྟོབས་ཤིག་སྐྱེ་ཡོང་གི་འདུག་བ། འོ་ད་དེ་གི་པའི་ཞུམ་པ་མེད་པའི་སྙིང་སྟོབས་དེ་འདྲ་ཞིག་སླེབས་ཡོང་དུས་ཙང་ནས་ཨ་ནི་འཕྲལ་སེལ་གྱི་དཀའ་ངལ་རུ་ཚོད་བྲལ་ཏེ་ད་ག་གེ་པའི་ག་སོགས་རེད་པའི་སྣང་མེད་བཏང་ཐུབ་ཡག་ཅིག། འོ་དེ་འདྲ་ཡིན་དུས་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཚང་མ་ལོ་བདག་གིས་བདེ་བའི་མགྲོན་དུ་གཉེར་གྱི་ཡོད། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། ད་བྱང་ཆུབ་སེམས་དཔའི་སྤྱོད་པ་ཡིད་དུ་འོང་བ། རང་གཞན་ཀུན་ལ་གནས་སྐབས་དང་མཐར་ཐུག་ཕན་པ་འབའ་ཞིག་སྟེར་བར་བྱེད་མཁན་གྱི་ཡིད་དུ་འོང་བའི་སྤྱོད་པ། རང་གཞན་དོན་སེམས་ཅན་ཐམས་ཅད་བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་གི་ད། ཨ་ནི་སེམས་བསྐྱེད་ཡག་དེ་རེད། དེ། ད་ད་གིན་ཞུ་ཡག་གི་སྟོན་པ་ཐུབ་པའི་དབང་པོ་ཨ་ནི་ལོ་2500་གོང་ལ་ཡོང་བསྡད་པ་དེ་ཨ་ནི་སོ་སོའི་མོས་པ་ལ། རང་གི་མོས་པ་གཙོ་བྱས་པའི་དེའི་མདུན་དུ་ཐུབ་པ་བཞུགས་ཟིན་གསུངས་པ་ནང་བཞིན་རེད། སོ་སོའི་དད་པས་ལྕོགས་ན་རྒྱལ་བ་སྲས་དང་བཅས་པ་ད་ག་ཡོད་པ་རེད། ཟེར་དེ་ཡི་དེ་སོ་མདུན་ལ་གསལ་བཏབ། ཨ་ནི་ད་སོ་སོ་བཅོམ་ལྡན་འདས་ཀྱི་རྗེས་འབྲང་དེའི་ནང་ནས་ཨ་ནི། ཉེ་བའི་སྲས་ཆེན་བརྒྱད་ཀྱི་འཕགས་པ་སྤྱན་རས་གཟིགས་དང་། ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་དང་། དེ་འདྲ་འདྲ་བའི་དང་། སྲས་ཀྱི་ཐུ་བོ། ལྷ་བུའི་རྣམ་པ་ཅན་གྱི་སྲས་ཀྱི་ཐུ་བོ། མི་ལུས་ཀྱི་རྟེན་ཅན་གྱི་སྲས་ཀྱི་ཐུ་བོ། ཀླུ་སྒྲུབ་དང་ཐོགས་མེད་སྐུ་མཆེད་ལ་སོགས་པ། འོ་དེ་ཚོའི་ད་རྗེས་སུ་འབྲང་མཁན་ཡང་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས། དེ་དག་གིས་པའི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། སྤྱོད་པ་ལ་སློབ་པ་ནང་བཞིན་ཅིག་བདག་གིས་ཀྱང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། ཨ་ནི་སྤྱོད་པ་མཐའ་དག་ལ་ཚུལ་བཞིན་དུ་བསླབ་ཀྱི་ཡིན་བསམ་པ་ཅིག་གིས། འོ་ད་སྔོན་ལ་ཁྱེད་རང་ཚང་མ་ལོ་ཁྱུག་ཙམ་འདུག་བྱང་ཆུབ་སེམས་ཅིག་སྒོམ་དང་། སྟོང་ཉིད་ཀྱི་ལྟ་བས་གྲོགས་བྱས་ནས་བྱང་ཆུབ་སེམས་ཅིག་སྒོམས་ཤིག་འོ་ད། ཨ་ནི། སྤྱོད་འཇུག་ནས་གསུངས་ཡ་དེ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་སེམས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི་ཟེར་ནས་གསུངས་པ་ནང་བཞིན་ཅིག་ད་ད་དེ་སྐབས་སུ་བབ་པ། ང་ཁྱེད་རང་ཚོ་ལ་མར་ད་ཆོས་བཤད་མཁན་དེ་རེད། ཆོས་བཤད་མཁན་གྱི་བླ་མ་དེ་ཉིན་རེ་བཞིན་དུ་བྱང་ཆུབ་སེམས་ག་འདྲས་སྒོམ་གྱི་ཡོད་པ། ད་ཨ་ནི་སྟོང་ཉིད་ཀྱི་ལྟ་བ། སྟོང་ཉིད་ལྟ་བས་གྲོགས་བྱས་ནས་བྱང་ཆུབ་སེམས་ག་འདྲས་སྒོམ་གྱི་ཡོད་པ་ནང་བཞིན་ཅིག་གིས་སོ་སོས་སྒོམ་གྱི་ཡིན་བསམ་པ་ཅིག་གིས་ད་སྨོན་ལམ་བརྒྱབ། སེམས་ཀྱི་གཏིང་ནས་སྙིང་སྟོབས་བསྐྱེད། ད་དམ་བཅའ་བཞག་བྱས་འདུག་བྱེད་ཤོག་ཨ། འོ་ད་དེ་དེ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་སེམས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་དེ་དག་རིམ་བཞིན། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱིས། བྱང་ཆུབ་སེམས་དཔའི་བསླབ་པ། རིམ་པ་བཞིན་དུ་བསླབ་པར་བགྱི། ད་དེ། དེ་འདྲ་གི་བྱང་ཆུབ་ཀྱི་སེམས་འདི། ཅིག་ད་བཅོས་མ་ཚུན་ཆད་ཉིན་རེ་བཞིན་དུ་བསམ་བློ་བཏང་བསམ་བློ་བཏང་ན། སྤྱོད་འཇུག་ནས་གསུངས་ཡ་དེ་རེད། དེང་དུས་བདག་ཚེ་འབྲས་བུ་ཡི། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་ལ། རྙོག་པར་མི་འགྱུར་དེ་ལྟར་བྱ། ལོང་བས་ཕྱག་དར་ཕོངས་ཀུན་ལས། ཇི་ལྟར་རིན་ཆེན་རྙེད་པ་ལྟར། དེ་བཞིན་ཞི་བྱེད་དག་བྱང་ཆུབ་སེམས་འདི་བདག་ལ་སྐྱེས། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས། གྲོལ་བར་བྱེད་པའི་སྤྱི་ཏི་ཡིན། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན། འགྲོ་བའི་མི་ཤེས་རབ་རིབ་དག། བཅིལ་བྱེད་ཉི་མ་ཆེན་པོ་ཡིན། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་ཕྱུང་བ་ཡིན། འགྲོ་བའི་མགྲོན་པོ་སྲིད་པའི་ལམ་གྱི། བདེ་བའི་ལོངས་སྤྱོད་སྤྱད་པར་འདོད་པ་ལ། འདི་ནི་བདེ་བའི་མཆོག་ཏུ་ཉེ་བར་འདོད། སེམས་ཅན་འདྲེན་བྱེད་ཚིམ་པར་བྱེད་པ་ཡིན། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། འོ་ད་སྤྱོད་འཇུག་ནས་གསུངས་ཡ་དེ་རེད། ཨ་ནི། དེ་རེད། ཨ་ནི། ང་དེ་ད་ཅིག་གི་ཉིན་རེ་བཞིན་དུ་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་རེད། བྱང་ཆུབ་སེམས་སྒོམ་གྱི་ཡོད་རེད། ད་ངས་ཨ་ནི་ག་འདྲའི་ཅིག་གི་ད་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་ནས་བྱང་ཆུབ་སེམས་སྒོམ་གྱི་ཡོད་པ་དེ་ནང་བཞིན་ཅིག་གི་ད་ཁྱེད་རང་ཚོས་ཉམས་ལེན་བྱེད་ཀྱི་ཡིན་བསམ་པ་ཅིག་གི། དེ་ཨ་ནི་སྐྱེ་བ་གཅིག་གཉིས་མ་ཡིན་པ་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ཡ་ད་ག་ད་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས། བླ་མས་ཇི་ལྟར་ཉམས་ལེན་བྱས་པ་ནང་བཞིན་ཅིག་གིས་ མུ་མཐུད་ནས་བྱས་ནས་ད་སྐུ་གསུམ་གྱི་གོ་འཕང་ཨ་ནི་མངོན་དུ་བྱེད་ཡ་ཅིག་འོ་ད་བདག་གིས་བྱེད་ཀྱི་ཡིན་བསམ་པ་ཞིག་དང་། ཨ་ནི་དེ་ལ་བརྟེན་ནས་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་ཕན་པ་འབའ་ཞིག་སྒྲུབ་མཁན་ཅིག་གིས་ཨ་ནི། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་དེ་བཞིན་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་ཀྱང་། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར། འོ་ད་གསུང་ཡག་དེ་རེད། འོ་འདུག་སེ་བྱས། ད་དེ་སེམས་བསྐྱེད། འོ་དེ་འདྲ་ཅིག་ཡིན་ད། ད་དེ་ཆོས་ཐུན་གཅིག་ཨ་ནི་བསམ་བློ་བཏང་བ་གཅིག་གིས་ཕན་གྱི་མ་རེད། ཉིན་རེ་བཞིན་དུ་བསམ་བློ་བཏང་དགོས་པ་རེད། ཤེས་སོང་ཨ། ང་ཆ་བཞག་ནས་ད་ལོ་དེ་སླེབས་སླེབས་བར་དུ་ཉིན་ལྟར་རེ་བསམ་བློ་བཏང་གི་ཡོད་རེད། དེ་ཁོ་ལོ་རེ་ནས་ལོ་རེ་སེམས་ལ་འགྱུར་བ་ཐེབས་ཡག་ཅིག་དང་། ཨ་ནི་ཡར་རྒྱས་འགྲོ་ཡག་ཅིག་ཡོང་གི་འདུག་ག་འོ་དེ་ཅིག་ཤོག་ཨ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། གོང་ས་ལྷ་མིའི་སྣ་འདྲེན་མཆོག་ལ་འདིར་ཐེ་ཝན། 谢谢，谢谢，谢谢法王。 ཡོངས་དང་། ཨ་ནི་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཆེན་པོ་ལྔའི་ཏན་ཏན་རྣམས་ཀྱིས་རེ་ཞུ་བསྐུལ་བ་ལྟར། ལོ་རྗེས་མར་གོང་ས་ལྷ་མིའི་སྣ་འདྲེན་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གི་ཆིབས་ཁ་གསེར་གྱི་འཁོར་ལོ་ཐེ་ཝན་ཡུལ་དུ་བསྒྱུར་ནས་ཆོས་ཀྱི་འཁོར་ལོ་བར་མེད་དུ་བསྐོར་ར། ཨ་ནི་རྩེ་གཅིག་ཏུ་གསོལ་བ་འདེབས་པ་ལགས། བཀའ་དྲིན་མི་ཆུང་བར་ཞུ། ཐུགས་བརྩེ་ཡིས་མཁྱེན་པ་གཟིགས་གཟིགས་དང་། 谢谢。 谢谢法王，我们再次以最热烈的掌声，谢谢法王，感谢法王不辞辛劳的说法。那全体请起立。 ཐུགས་རྗེ་ཆེ། འོ་ཡ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཉིད། དེ་དག་ཀུན་གྱི་རྗེས་སུ་ 请挥手，祝福法王身体安康，法轮常转，法体安康。 挥手，挥手，向法王示意，期待下次再相逢，期待下次的讲经说法，大家可以共蒙法喜，共沾法喜，共沾法益。谢谢大家，谢谢法王。来，谢谢，我们再给法王欢呼一下，扎西德勒，扎西德勒，扎西德勒。谢谢台湾的百姓，我们展现一下我们的热情，扎西德勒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 ，我听不到。扎西德勒，扎西德勒，扎西德勒，扎西德勒。 Thank you，谢谢，谢谢，谢谢。 谢谢，谢谢法王。挥手，挥手，谢谢法王，下次再相逢。谢谢法王的分享，谢谢法王的传授，谢谢。 再见，再见。谢谢。 好，今天上午的法会圆满，下午2点30分，我们要来进行第二场心经除障修法。